རྒྱས་ཚོ་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་མང་ཚོགས་ཀྱི་འཕྲོད་བསྟེན་ཤེས་བྱ་གོ་རྟོགས་གོང་འཕེལ་ཡོང་ཐབས་དང་། ལྷག་པར་དུ་ཨ་ནི་སྤྱི་ཡོངས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་ཡོང་ཡག་གི་ཆེད་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས། ཟླ་བ་རེ་ལ་ཨ་ནི་འདུག་བྱས་ནས་འཕྲོད་བསྟེན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་གླེང་མོལ་ཞུ་གི་ཡོད་རེད། ཐེངས་འདི་གི་གླེང་མོལ་གྱི་ནང་ལོགས་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཨ་ནི་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་དང་། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་འདུག་རྣམ་གཉིས་དང་ལྷན་དུ། བུད་མེད་ཀྱི་སྐྱེ་སྒོ་ཤེས་བྱ་དང་འབྲེལ་བའི་ཐོག་ལ་འདུག་བྱས་ནས་གོ་བསྡུར་གནང་ཡ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས། ངའི་དྲི་བ་དང་པོ་དེ་དེ་ཡིན། ད་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ལ་དེ་ཅིག་ཞུ་དགོས་བསམ་སོང་། ད་སྐྱེ་སྐྱོན་གཅོད་པ་ཟེར་ནས་ང་ཚོས་དབྱིན་སྐད་ཐོག་ནས་contraception་ཟེར་གྱི་འདུག་བ། དེ་ཨ་ནི་གོ་བ་ག་འདྲ་ཅིག་ལ་གོ་གི་ཡོད་པ་ཅིག་དང་། ལྷག་པར་དུ་ཨ་ནི་ཕྱི་ལུགས་སྨན་གྱི་རིག་པའི་ནང་ལོགས་ལ་སྐྱེ་སྐྱོན་གཅོད་པའི་ཐབས་ལམ་དེ་ག་འདྲ་བསྟན་ཡོད་རེད། ད་འདི་ཧན་ད་སྐྱེ་སྐྱོན་གཅོད་པའི་ད་ཅིག་ཐབས་ལམ་གཙོ་བོ་དེ་ཡང་ག་རེ་ལབ་ན། ཨ་ནི་ཕོ་མོ་གི་ད་ཅིག་ད་ལུས་འབྲེལ་ཅིག་བྱུང་བ་ཡིན་ན། དེ་ཨ་ནི་ཕྲུ་གུ་མ་འཁོར་ཡས་ཀྱི་ཐབས་ལམ་ཞུ་ར། དེ་ལ་ཨ་ནི་ང་ཚོས་ཀྱི་ད་སྐྱེ་སྐྱོན་གཅོད་པ་ད་ཅིག་དེ་འདྲ་རོ་ཞིག་གོ་གི་ཡོད་རེད། ད་དེ་གཙོ་བོ་དེ་ག་རེ་ལབ་ན། ང་ཚོས་ཀྱི་ཨ་ནི་དེ་ཐབས་ལམ་གཅིག་འདི་ཨ་ནི་ཅིག་འཕྲལ་སེལ་བཟོ་འདྲ་ཅིག་ད་འདི་ཐབས་ལམ་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ཅིག་ཕྲུ་གུ་ནི་མ་སྐྱེ་བྱས། ཨ་ནི་འདི་ནི་ཨ་ནི་ད་བེད་སྤྱོད་བཏང་ཚར་བ་ཡིན་ན་རང་འཇགས་སོ་སོ་ད་ཅིག་ཕྲུ་གུ་སྐྱེ་གི་ནུས་པ་འདི་རང་འཇགས་ཡོང་ཡས་ཞུ་རེད། ཨ་ནི་གཉིས་པ་འདི་ཨ་ནི་ཁོ་རང་ཡང་ཅིག་ཐབས་ལམ་གཅིག་འདི་ཨ་ནི་ཅིག་ད་རྒྱུན་དུ་ད་permanently་རེད། ད་འོ་འདི་རུ་ཞིག་ཡོང་སྲིད་པ་རེད། འདི་ཨ་ནི་གཤག་བཅོས་དང་འདི་ནི་བུ་དང་བུ་མོ་གཉིས་ཀ་ལ་ཨ་ནི་ཅིག་ཨ་ནི་གཤག་བཅོས་བཏང་ནས་ཨ་ནི་ཅིག་ཕྲུ་གུ་སྐྱེ་ཡས་འདི་བཀག་ཡས་འདི་འདྲ་ཞུ་རེད། ད་ཧན་ད་ང་ཚོ་གི་ད་འདི་འདྲའི་ཐབས་ལམ་ད་སྐྱེ་སྐྱོན་གཅོད་ཡས་ཀྱི་ད་ཐབས་ལམ་མང་པོ་ཞིག་ཡོད་རེད། དེ་ཚོ་གི་ནི་ད་ང་ཚོས་ཞིག་ཤེས་པ་ཡིན་ན། ཨ་ནི་དང་པོ་འདི་ང་ཚོ་གི་ད་སོ་སོ་ངོས་ནས་ད་ཅིག་སྨན་འདི་འདྲ་ཁྱེར་མི་ཡོང་བྱས། ཨ་ནི་ད་ལྟ་རང་བྱུང་གི་ཨ་ནི་ཅིག་ཐབས་ལམ་ཞུ་རེད། ད་འདིའི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་འདི་ག་རེ་ཆགས་ལབ་ན། ང་ཚོ་གི་ད་ཟླ་མཚན་གྱི་ཨ་ནི་སྐྱེས་པ་ད་སྐོར་ར་ཅིག་འཁོར་གྱི་ར། འདི་ཡོད་དུས་ཙམ་པ་ཨ་ནི་ཧན་ད་དུས་ཚོད་དམིགས་བསལ་ཅིག་རེད། ཧན་ད་ཨ་ནི་སྐྱེས་པ་གི་ད་སྐོར་ར་གཅིག་གི་ནང་ལོགས་ལ་ཨ་ནི་འདི་དུས་ཚོད་ཀྱི་འདི་ཨ་ནི་འདི་དུས་ཚོད་ནང་ལོགས་ལ་ཨ་ནི་ཕྲུ་གུ་ཆགས་ཡས་ཀྱི་ཨ་ནི་ང་ཚོ་གི་ད་ཅིག་chance་ལབ་ར། ད་ཕྲུ་གུ་སྐྱེ་ཡས་ཀྱི་ད་ཅིག་འདི་མང་ཤོས་ཅིག་རེད། ད་འོ་འདི་དུས་ཚོད་འདི་གལ་སྲིད་ཧ་གོ་བ་ཡིན་ན། ཨ་ནི་ཅིག་བུ་མོ་འདི་གལ་སྲིད་ཧ་གོ་བ་ཡིན་ན། འདི་དུས་ཚོད་འདི་བར་དེ་ལ་ཨ་ནི་ཅིག་ལུས་འབྲེལ་དེ་འདྲ་མ་བྱུང་ཅིག་མ་བྱས་པ་ཡིན་ན། ཨ་ནི་ཅིག་བཀག་ཡས་ཀྱི་ཐབས་ལམ་ཅིག་འདུག་ཆགས་འདུག་ར། ད་འདི་ཨ་ནི་དུས་ཚོད་འདི་ཧ་གོ་ཡས་ཆེད་དུ་ཨ་ནི་ག་འདྲ་བྱས་ཡོད་ལབ་ན། ཨ་ནི་དང་པོ་འདི་ང་ཚོ་གི་ཨ་ནི་ཅིག་ཁོ་རང་དང་པོ་འདི་ལ་ཨ་ནི་ཧན་ད་སྐྱེ་དམན་འདི་ཨ་ནི་ཧན་ད་ང་ཚོ་གི་ད་ཟླ་མཚན་གྱི་ཨ་ནི་སྐོར་ར་གཅིག་འདི་ཨ་ནི་ཅིག་ཁྱོན་བསྡོམས་ཉི་མ་28་འགྲོ་ཅིག་ཆ་ཆེན་འགྲོ་ཆགས་འགྲོ་གོ་ར། འདི་གི་ཨ་ནི་ཟླ་བ་འདི་དཀྱིལ་མ་འདི་ལ་ད་དམིགས་བསལ་ད་སྐྱེ་བ་སླེབས་པ་བྱས་ནས་ཉི་མ་14་ཞིག་ཡོད་ར། འདི་ཨ་ནི་སྒོ་ང་འདི་ཨ་ནི་འདུག་མར་གློད་ཡས་ཀྱི་དུས་ཚོད་འདི་ར། འདི་དུས་ཚོད་འདི་ལ་ཨ་ནི་ད་འདི་དུས་ཚོད་ཀྱི་ཨ་ནི་ད་ཉི་མ་14་གི་ཨ་ནི་ཉི་མ་གཉིས་གོང་ལ་དང་ཉི་མ་གཉིས་རྗེས་ལ། འདི་དུས་ཚོད་འདི་བར་འདི་ལ་ཨ་ནི་ང་ཚོ་ཕྲུ་གུ་ཅིག་ད་ལུས་འབྲེལ་འགྲོ་བྱུང་བ་ཡིན་ན། ཨ་ནི་ཕྲུ་གུ་སྐྱེ་ཡས་ཀྱི་ད་ཅིག་ཉེན་ཁ་ཤུགས་ཆེ་ཤོས་འདི་ཡོད་རེད། ད་འདི་དུས་ཚོད་འདི་ཨ་ནི་ཅིག་ཧ་གོ་བ་ཡིན་ན། ཨ་ནི་འདི་དུས་ཚོད་ལུས་འབྲེལ་འདི་མ་བྱུང་བ་ཡིན་ན། ཨ་ནི་ཅིག་ད་བཀག་ཡས་ཀྱི་ཐབས་ཤེས་འདུག་ཞིག་ཆགས་འདུག་ར། ཨ་ནི་གཉིས་པ་འདི་ཡང་ག་རེ་ཡོད་ལབ་ན། རང་བྱུང་གི་ཐབས་ལམ་ཅིག་ནང་ལ་ད་ཅིག་དུས་ཚོད་འདི་ཧ་གོ་ཡས་ཆེད་དུ་ང་ཚོ་གི་ཨ་ནི་ང་ཚོ་ཚ་བ་གཟུགས་པོ་གི་ཚ་བ་གི་བརྟག་དཔྱད་བྱེད་ནི་གི་ཧ་གོ་ཡ་ཡོད་རེད། དེ་ཧན་ད་ཨ་ནི་ད་སྒོ་ང་འདི་གློད་པའི་དུས་ཚོད་སྐབས་དུ་ཨ་ནི་ཧན་ད་གཟུགས་པོ་གི་ནང་གི་ད་ཚ་བ་ཞུ་ར་འོ་འདི་ཏིས་ཤིག་ཡ་ནམ་རྒྱུན་གྱི་ཨ་ནི་ཞོགས་ཀས་ལངས་པ་དང་ཉི་མ་རྟག་པར་བུ་མོ་འདི་ཚོ་གི་ཨ་ནི་སོ་སོ་ཨ་ནི་ཚ་བ་ད་ཅིག་བརྟག་དཔྱད་བྱས་ནས་ཨ་ནི་ཅིག་ཟུར་དུ་དྲིས་པ་ཡིན་ན། ཨ་ནི་ད་སྒོ་ང་ཐོན་པའི་དུས་ཚོད་དེ་ལ་ཨ་ནི་ཅིག་ཉི་མ་གཉིས་གསུམ་ཁོང་ཚོ་གི་ཨ་ནི་ཚ་བ་དེ་ཡས་ཏིས་ནམ་རྒྱུན་ཚོ་ནས་ཏིས་ཤིག་ཡ་ཨ་ནི་མཐོ་རུ་འགྲོ་ཡོད་འགྲོ་ཞུ་རེད། དེ་ཞིག་ཧ་གོ་བ་ཡིན་ན། འདི་ནི་ང་ཚོ་དུས་ཚོད་དེ་ལ་ཨ་ནི་སྒོ་ང་ཐོན་གྱི་ཡོད་ཅིག་ཧ་གོ་ར། ཨ་ནི་འདི་གཞི་བཟུང་གི་ཡང་ཅིག་ལུས་འབྲེལ་མ་བྱུང་བ་ཡིན་ན་ཅིག་ཐབས་ལམ་ཞུ་རེད། ཨ་ནི་དེ་བྱས་ཨ་ནི་གཞན་པ་ང་ཚོ་གི་ཨ་ནི་ཅིག་ཕྲུ་གུ་སྐྱེས་ཚར་བ་དང་ཁོ་རང་ཨ་ནི་ཧན་ད་ཨ་མ་དེ་ཨ་ནི་འོ་མ་སྤྲད་པའི་དུས་ཚོད་ཞུ་ར། དམིགས་བསལ་གྱི་ད་དང་པོ་ཟླ་བ་6་གི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན། ཨ་ནི་ཅིག་སོ་སོ་རང་བྱུང་གི་ཁོ་རང་ཨ་ནི་ཅིག་ཕྲུ་གུ་མ་ཆགས་ཡས་ཀྱི་ཁོ་རང་ཅིག་གཟུགས་པོ་ནང་འདུག་སྟེ་རེད། དེ་ག་རེ་བྱས་ནས་རེད་ལབ་ན། ཨ་ནི་ཅིག་ཨ་ནི་ཕྲུ་གུ་འོ་མ་འདུག་སྟེ་དུས་ཨ་མ་གིས་ཡང་དུས་ཚོད་ཏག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 ་འོ་མ་སྤྲད་པ་བྱས། ཨ་ནི་དམིགས་བསལ་གྱི་དགོང་དག་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཞིག་གལ་སྲིད་སྤྲད་པ་ཡིན་ན། ཨ་ནི་འདི་གིས་ཨ་ནི་གཟུགས་པོ་གི་ནང་ལོགས་ལ་ད་རྨེན་བུ་ང་ཚོ་ཨིན་ཇི་ནང་ཞུ་བ་ཡིན་ན་ཨ་ནི་hormone་ལབ་ཡ་ར། དེ་འདྲའི་ཨ་ནི་prolactin་ལབ་ཡ་ཞུ་རེད། འདི་ཨ་ནི་གཟུགས་པོ་ནང་ལོགས་གློད་ཀྱི་ཡོད་རེད། འདི་གློད་དུས་ཙམ་པ་ཨ་ནི་འདིའི་རྐྱེན་གྱིས་ཨ་ནི་ང་ཚོ་སྒོ་ང་གློད་ཡ་ཞིག་འདུག་འདི་ཨ་ནི་འདུག་བཀག་འགྲོ་གི་ཡོད་རེད། ད་འདི་སྒོ་ང་ཁོ་རང་མ་ཐོན་པ་ཡིན་ན་ཕྲུ་གུ་ཆགས་ཐུབ་མ་ར། འདུག་ཞིག་བཀག་གི་ཡོད་རེད། ད་འདི་རང་བྱུང་ག་ཅིག་ཐབས་ལམ་ཞིག་ར། འདི་ནི་གཉིས་པ་འདི་ང་ཚོ་གི་ཨ་ནི་ད་ ད་ཕོ་གི་ད་ཁམས་དཀར་ལབ་ར་ཨིན་ཇི་ནང་ཞུ་ན་སི་པརམ་ལབ་ར། འོ་འདི་ཨ་ནི་བུ་མོ་གི་ཨ་ནི་སྤུ་གུ་སྐྱེ་ས་གི་ལམ་ཁ་འདི་ལ་ཨ་ནི་ཅིག་མ་འཛུལ་བའི་དང་པོ་ནས་ཁོ་ར་བཀག་ཡ་ཞུ་ར། ད་འདི་ང་ཚོ་གི་ད་ཆ་ཅན་འདྲ་ཅིག་ད་དཔེ་འདྲ་ཅིག་བེའུ་བེད་སྤྱོད་བཏང་གི་ཡོད་ར། མི་མང་ཆེ་གི་འདི་ཨ་ནི་ང་ཚོ་འགྱིག་ཤུབས་ལབ་ར། ཨིན་ཇི་ནང་ལབ་ན་ཨ་ནི་ཀོན་ཌོམ་ལབ་ར། འདི་ཨ་ནི་འདི་གི་ཐོག་ནས་གི་ཨ་ནི་ཅིག་བཀག་ཡའི་ཐབས་ལམ་ཅིག་ཡོད་རེད། ཨ་ནི་འདི་མཉམ་པོ་ཨ་ནི་ཡང་གཞན་པ་ང་ཚོ་འདི་འགྱིག་ཤུབས་མཉམ་པོ་ང་ཚོ་གི་ཨ་ནི་ཅིག་ཁམས་དཀར་འདི་ཨ་ནི་ཅིག་སེལ་ཡ་གི་ང་ཚོ་གི་ད་ཤ་གསོས་འདྲ་ཞིག་ལབ་ར། ཀི་རིམ་ལབ་ར། དེ་འདྲའི་བྱུག་ཡ་དེ་འདྲ་གི་ཡོད་རེད། འདི་ཚོ་མཉམ་པོ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ད་ལས་ཀ་ཡིན་ནའི་གི་ཏོག་ཙམ་ཡག་ག་ཞིག་ཡོང་གི་རེད། དེ་བྱས་ཨ་ནི་འདི་ནི་གསུམ་པ་འདི་ལ་ང་ཚོ་ག་རེ་ལབ་ན་ཨ་ནི་ཅིག་བུ་སྣོད་ཀྱི་ནང་ལོགས་ལ་ཨ་ནི་ཅིག་འཕྲུལ་ཆས་དེ་འདྲ་བླུག་ཡ་དེ་འདྲ་ཡོད་རེད། ཆུང་ཆུང་དེ་འདྲ། དེ་ལ་ད་ཨིན་ཇི་ནང་ལབ་ན་ཅིག་ intrauterine ཨ་ནི་ contraceptive devices ལབ་ར། ད་ཡིན་ཡང་འདུག་གཙོ་བོ་དེ་ག་རེ་ལབ་ན་འཕྲུལ་ཆས་འདི་ད་ཅིག་ཨིན་ཇི་གི་ཚིག་T ནང་བཞིན་བཟོ་ལྟ་ནང་བྱས། ཨ་ནི་འདི་གི་བ་དེ་ལ་ཨ་ནི་ཅིག་སྐུད་པ་ནང་བཞིན་ཅིག་ནའི་ལོན་གྱི་སྐུད་པ་གི་ཅིག་ཡོད་ཤག་ཡོད་རེད། འདི་གི་ཨ་ནི་ག་རེ་ཕན་གྱི་ལབ་ན་ཅིག་ཨ་ནི་བུ་སྣོད་ཀྱི་ནང་ལོགས་ལ་ཁོ་རང་འཕྲུལ་ཆས་ཏག་ཏག་བསྡད་འདུག་མི་འདུག་ཅིག་ཨ་ནི་ང་ཚོ་བརྟག་དཔྱད་བྱས་ལ་ཨ་ནི་ཕན་གྱི་ཡོད་རེད། ད་དེ་ནི་ཚང་མ་ཁྱོན་བསྡོམས་ད་འདི་གི་ད་ཅིག་སྤུ་གུ་ད་མ་ཆགས་ཡ་གི་འདུག་ཕན་གྱི་ཡོད་རེད། དེ་བྱས་ད་དེ་ཚོ་གི་ནི་ད་གལ་ཆེན་པོ་ཅིག་ག་རེ་ལབ་ན་ཅིག་ཛ་དྲག་གི་ཨ་ནི་གལ་སྲིད་ད་བཅོས་ཐབས་དེ་འདྲ་དགོས་ཡོད་པ་ཡིན་ན། ད་སྐྱེ་སྒོ་དེ་ད་བཀག་དགོས་ཡོད་པ་ཡིན་ན། ད་ཅིག་ཐབས་ལམ་དེ་འདྲ་བེད་སྤྱོད་བཏང་ཡ་རང་མེད་པ་བྱས། ད་ཅིག་ཛ་དྲག་ག་ཅིག་དེ་ཚོ་ནང་ལོགས་ལ་ཨ་ནི་སྨན་ཟ་ཡ་དེ་འདྲ་ཡོད་རེད། ཨ་ནི་སྨན་དེ་ཚོ་གི་ཨ་ནི་དུས་ཚོད་ཏག་ཏག་ག་དུས་ཡིན་ནའི་ཅིག་ཨ་ནི་ཆུ་ཚོད་72ལབ་ན་ད་ཉི་མ་གསུམ་གྱི་ནང་ཁུལ་ལ་ཨ་ནི་སྨན་དེ་ཟ་ཐུབ་པ་ཞིག་བ་ཡིན་ན་ཨ་ནི་ཁོ་རང་གི་ད་ཕན་ཡ་ཅིག་རང་འདི་གི་ཡག་ག་ཡོད་རེད། ཨ་ནི་ཐེངས་མ་ཟ་ཚར་བ་ད་ཉི་མ་གསུམ་གྱི་ནང་ཁུལ་ལ་ཟ་ཡི་ར། དེ་རྗེས་ལ་སྨན་ཡང་བསྐྱར་ཞིག་ཆུ་ཚོད་12རྗེས་ལ་འགོ་ནས་ཟ་ཡ་ཅིག་ཡོད་རེད། སྨན་དང་ཨ་ནི་ཅིག་ཡང་ནང་ལོགས་ལ་བུ་སྣོད་ནང་ལོགས་བླུག་ཡ་དེ་འདྲ་གི་ཡོད་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ནས་ད་ལྟ་སྨན་པ་ཨོ་ཤོ་བསོད་ནམས་སྒྲོལ་དཀར་ལགས་ལ་དེ་ཅིག་བཀའ་འདྲི་ཞུ་བ་བསམས། ད་བོད་ཀྱི་གསོ་བ་རིག་པའི་གི་གཞུང་ནས་སྐྱེ་སྒོ་ལ་ཨ་ནི་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་པ་ཅིག་དང་། ཨ་ནི་སྐྱེ་སྐྱོན་གཅོད་པའི་ཐབས་ལམ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་དེ་ལ་སྐྱོན་ག་རེ་ཡོད་མེད་སྐོར་ཅིག་གསུངས། དང་པོ་ཚང་མ་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་ད་ལྟ་འདི་དྲི་བ་འདིའི་ཐོག་ལ་ད་གང་ལྟར་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་སོང་རེད། སྐྱེ་སྒོ་གི་ད་དེང་དུས་ཀྱི་ད་སྐྱེ་སྒོ་གི་རྣམ་གྲངས་འདྲ་བོ་ཆ་བཞག་ན་དཔེ་མ་སྲིད་མང་པོ་ཡོད་པ་རྒྱུ་མཚན་གྱིས་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་སྤྱོད་བསྡད་མཁན་མང་པོ་ཡོད་རེད་བ། ད་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ལ་ཅིག་གཟིགས་པ་ཡིན་ན་ད་གཙོ་ཆེ་ཤོས་དེ་ད་ང་ཚོ་ནང་པ་ཡིན་པའི་རྒྱུ་མཚན་གཅིག་བྱས། གཉིས་པ་དེ་ཨ་ནི་ད་འདི་རེད་བ། ནང་པ་ཡིན་པའི་རྒྱུ་མཚན་གྱིས་ད་ངས་བྱམས་སྙིང་རྗེ་གི་བསམ་བློ་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་འདི་ག་འདི་མ་ཟད་ཀྱི་ད་ད་ལྟ་སྐྱེ་སྐྱོན་གཅོད་པ་ལ་སོགས་པ་འདི་ནང་བཞིན་གྱི་ནད་འབུ་དབྱུང་བ་ལབ་དུས་ང་ཚོ་ད་ལྟ་སྐྱེ་སྐྱོན་གཅོད་པ་ལབ་ཡ་འདི་ད་ལྟ་ཀོན་ཊྲ་སེབ་ཤན་རེད་བ། ད་ནད་འབུ་དབྱུང་བ་ལབ་དུས་སྤུ་གུ་བཀོག་ཡ་ལ་སོགས་པ་ཨེ་བོར་ཤན་འདི་ཚོ་གི་ཐོག་ལ་ང་ཚོས་ཀྱི་བསམ་ཚུལ་འདི་ག་འདྲ་ཞིག་ཡོད་རེད་ཞུས་ན། དཔེ་ད་ག་རེ་མི་དགེ་བའི་ལས་ཅིག་ལ་བརྩི་གི་ཡོད་པ་ཅིག་གཙོ་བོ་ཆེན་པོ་བྱས་ར་གལ་ཆེན་པོ་བྱས། ཨ་ནི་འདི་གཙོ་བོ་འདི་ག་རེ་བྱས་ནས་ཞུས་ན། འདི་དེ་ད་ང་ཚོས་ཀྱི་མི་ལུས་རིན་པོ་ཆེ་བརྗོད་ར་ང་ཚོ་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བ་རྙེད་དཀའ་བ་ཡོད་པའི་རྒྱུ་མཚན་གྱིས་ང་ཚོས་ཀྱི་འདི་མི་དགེ་བའི་གི་ཕྱོགས་ལ་ལྟ་སྟངས་ཀྱི་གཅིག་གནད་འགག་གཅིག་ཆགས་ཀྱི་འདུག་ར། གཉིས་པ་འདི་ག་རེ་ཞུས་ན། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་བརྗོད་ར་གནས་སྟངས་འདི་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་མི་འབོར་འདི་དཔེ་ཉུང་ཉུང་བྱས། ད་ལྟའི་ཆ་ལ་ང་ཚོ་མི་འབོར་འཕེལ་རྒྱས་ཀྱི་ཕྱོགས་སུ་འགྲོ་བ་ལས་སྐྱེ་སྒོ་གི་ཕྱོགས་སུ་ང་ཚོས་ཀྱི་གོམ་པ་སྤོས་མེད་པ་བྱས། ད་དེ་གསལ་པོ་རེད་བ། དེ་ག་འདྲས་མཚོན་གྱི་ཡོད་རེད་ཞུས་ན། ད་ལྟ་བོད་མིའི་སྒྲིག་འཛུགས་ནས་ཨ་ནི་སྐྱེ་སྒོ་ད་ཕར་བཞག་ར་ང་ཚོས་ཀྱི་མི་འབོར་འཕེལ་རྒྱས་ལ་ཕྱོགས་པའི་གི་ཨ་ནི་སྲིད་བྱུས་དེ་འདྲ་གཏན་འབེབས་དམིགས་བསལ་དེ་འདྲ་གནང་ཡ་དེ་འདྲ། དཔེར་ན་ཆ་བཞག་ན་ལོ་གསུམ་སྤུ་གུ་གསུམ་སྐྱེས་ཡོད་ན་སྤུ་གུ་གསུམ་པ་དེ་ནས་ཕྱིན་ནས་ནི་ཤེས་ཡོན་དང་དེ་ནང་བཞིན་གྱི་འཕྲོད་བསྟེན་གྱི་ཆ་རྐྱེན་དེ་ཚོ་གཞུང་ནས་ཆེད་སྦྱང་གནང་ཡ་ལ་སོགས་པ་མཐུན་རྐྱེན་སྦྱར་ཡ་ལ་སོགས་པ་དེ་འདྲའི་གི་འཆར་གཞི་དེ་འདྲའི་བཏོན་གནང་འདུག་བ། དེ་ཚོ་ལྟ་དུས་སྐྱེ་སྒོ་གི་གནད་འགག་དེ་གལ་ཆེན་པོ་མིན་པ་འདྲ་བོ་ཞིག་ལྟ་དུས་ཨེ་འདྲ་འདྲ་བོ་ཞིག་མཐོང་སྣང་ཅིག་ཡོད་རེད། ད་ཡིན་ནའི་ད་ནི་དངོས་ཡོད་གནས་ཚུལ་ལ་ཅིག་གཞིགས་པ་ཡིན་ན་རེད་བ། ད་ཡིན་ནའི་འདི་དང་འབྲེལ་བའི་སྐྱེ་སྒོ་གི་གནས་ཚུལ་དང་འབྲེལ་བའི་ད་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པ་ཅིག་ཡོད་རེད། དེ་ག་འདྲ་ཞུས་ན། ད་དང་པོ་དེ་ག་རེ་ལབ་ན་སྐྱེ་སྒོ་དེ་གལ་སྲིད་ནས་སྐྱེ་སྒོ་གི་ཤེས་བྱ་དེ་མ་ཤེས་པ་ཡིན་ན་གཙོ་ཆེ་ཤོས་དེ་དང་པོ་དེ་ལ་བུད་མེད་ཀྱི་འཕྲོད་བསྟེན་ལ་དཔེ་དེ་སྐྱོན་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ཅིག་རེད་བ། ག་ཅི་ཞུས་ན་སྐྱེ་སྒོ་གི་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་གྱི་ད་ལྟ་ཡི་སྐྱེ་སྒོ་གི་མཐུན་རྐྱེན་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་བརྟེན་པའི་སྐབས་ལ་འཕྲོད་བསྟེན་ཡག་པོ་མ་བྱུང་བ། ད་སོ་སོའི་གི་ན་ཚོད་དང་གནས་སྐབས་ལ་དཔག་པའི་གི་སྟོན་མ་ཐུབ་ནས་རེད་བ། ཨ་ནི་ལོག་ནས་སྟོན་པ། དེ་ནང་བཞིན་གྱི་སྐྱེ་སྒོ་གི་སྟོན་ཚར་ནས་རེད་བ། ཡང་དཔེར་ན་ཆ་བཞག་ན་ཨིན་ཊྲ་ཡུ་ཊེ་རིན་ད་ལྟ་དེ་གསུངས་པ་ནང་བཞིན་ད་ལྟ་དེ་ཡོད་རེད་བ། ཌི་ཝའི་སིས་དེ་འདྲ་ཡོད་རེད། ང་ཚོ་ཨིམ་པི་ལན་ཊེ་ཤན་དེ་འདྲ་ཡོད་རེད། དེ་ཚོ་ལ་དུས་བཀག་ཡོད་རེད། དེ་ནང་བཞིན་དུས་བཀག་ལ་ཨེམ་ཆི་ལ་བསྟེན་གཏུགས་བྱེད་དགོས་ཡ། དེ་ནང་བཞིན་གྱི་ཨ་ནི་འཕྲུལ་ཆས་རིགས་ཡིན་ན་དུས་ཚོད་གཅིག་རྗེས་ལ་ཡང་མར་སྟོན་ཡ། ག་འདྲས་བསྡད་འདུག་མི་འདུག་ལྟ་ཡ། དེ་ཚོའི་གི་གནད་འགག་དེ་ཚོ་མ་ཤེས་པའི་རྒྱུ་མཚན་གྱིས་ཨ་ནི་དེ་དང་འབྲེལ་བའི་བུ་སྣོད་ཀྱི་དཀའ་ངལ་སྐྲན་དང་འབྲས་ལ་སོགས་པ་དཀའ་ངལ་མང་པོ་བྱུང་གི་ཡོད་རེད། བྱས་ཙང་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ནི་ སྐྱེ་འགོག་གི་ཤེས་བྱ་འདི་སྤྱི་ཚོགས་ནང་ལ་ཤེས་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། ཨ་ནི་འདི་ད་ལྟ་སྐྱེ་འགོག་གི་ད་ཤེས་ཡོན་བརྗོད་ར་འདི་དང་འབྲེལ་བའི་ཐོག་ནས་ད་དཔེར་ན་བྱས་ན། བུད་མེད་དེ་ཚོ་སྐྱེ་འགོག་གི་གནད་འགག་དེ་ཡག་པོ་མ་ཤེས་པ་ཡིན་ན་རེད་བ། ཨ་ནི་དང་པོ་ལོ་གཞོན་པའི་སྐབས་ལ་སྐྱེ་འགོག་གི་སྨན་དེ་འདྲ་མང་པོ་ཟ་བ། དེ་འདྲའི་སྐྱེ་འགོག་གི་སྨན་ཙམ་མ་རེད། ད་ཁབ་དེ་འདྲ་རྒྱག་ཡ་ཡོད་རེད། ད་ལྟ་སྲུང་སྲུང་རེད། འཕྲུལ་ཆས་དེ་འདྲ་མང་པོ་ཞིག་བསྟེན་ཡོད་རེད། འདི་མ་ཟད་ད་ལྟ་གཤག་བཅོས་དེ་འདྲ་བྱས་ཡོད་རེད། དེ་འདྲའི་མང་པོ་ཞིག་ལ་བརྟེན་ནས་ཕྱིས་སུ་ད་སྤུ་གུ་དགོས་པའི་སྐབས་ལ་ར་སྤུ་གུ་མ་ཆགས་པ། ཨ་ནི་ཆགས་པ་ཡིན་ནའི་སྤུ་གུ་དེ་ཨ་ནི་འདི་ཙམ་མ་རེད། འདི་སྐྱེ་འགོག་གི་ཐབས་ལམ་བསྟེན་པ་ཙམ་མ་རེད། ཡང་སྤུ་གུ་ཆགས་པ་བཀོག་པའི་རྒྱུ་མཚན་གྱིས་ར་ཨ་བོར་ཤན་མང་པོ་བྱས་ན། སྐྱེ་འགོག་ནས་འདི་ནད་འབུ་དབྱུང་བ་ལ་སོགས་པ་འདི་འདྲའི་མང་པོ་བྱས་པ་ཡིན་ན། ཨ་ནི་ཕྱིས་སུ་སྤུ་གུ་ཆགས་ཡ་དཀའ་ངལ་འཕྲད། སྤུ་གུ་འཁོར་ཁག་པོ། འཁོར་བ་ཡིན་ནའི་ར་ཡང་སྤུ་གུ་འདི་སྐྱེ་བའི་སྐབས་ལ་དཀའ་ངལ་ཀམ་པི་ལི་ཀེ་ཤན་ལབ་དུས་དཀའ་ངལ་མང་པོ་རྙོག་དྲ་མང་པོ་ཡོང་བ། སྤུ་གུ་སྐྱེ་དུས་དཔེར་ན་ཆ་བཞག་ན་དཔེར་ན་སྤུ་གུ་འདི་སྐྱེ་བའི་སྐབས་ལ་ལྗིད་ཚད་མ་ལོངས་པ། སྤུ་གུ་འདི་དུས་ཚོད་མ་ཚང་བ་སྐྱེ་བ། དཔེར་ན་འདི་ལ་པི་རི་ཊརམ་ད་ལྟ་བར་ཐི་ལབ་འདུག་བ། སྤུ་གུ་དུས་ཚོད་མ་ཚང་ནས་ཟླ་གྲངས་མ་ཚང་ནས་སྐྱེ་ལ་སོགས་པ། ཡང་སྤུ་གུ་འདི་སྐྱེ་བའི་སྐབས་ལ་སྤུ་གུ་མངལ་རང་ནས་གྲོངས་ནས་སྤུ་གུ་སི་ཊིལ་བར་ཐི་ལབ་ནས་ཡང་སྤུ་གུ་གྲོངས་ནས་སྐྱེ་དེ་འདྲས་ཡོང་འདུག་བ། འདི་མ་ད་འདི་ལས་ལྷག་པ་ག་ལ་མཚམས་མཚམས་ད་སྐྱེ་དམན་རང་གི་སྲོག་ལ་ཉེན་ཁ་ཡོད་པའི་གི་དེ་འདྲས་ཀྱི་གནས་བབ་དེ་འདྲས་ཆགས་ཀྱི་ཡོད་ཙང་། ཨ་ནི་སྐྱེ་རྒྱུན་གཅོད་པའི་གི་ཤེས་བྱ་འདི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཞིག་ད་འདི་ནས་མཚོན་གྱི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། འདི་ནས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་འདི་ཅིག་བཀའ་འདྲི་ཞུ་བར་བསམ་སོང་། ད་ང་ཚོ་ཡོངས་གྲགས་སུ་ད་བེད་སྤྱོད་བྱེད་བཞིན་པའི་ཕྱི་ལུགས་ཀྱི་སྐྱེ་རྒྱུན་གཅོད་པའི་ཐབས་ལམ་ད་འགའ་ཤས་ཅིག་གི་ཕན་ཡོན་དང་། ཨ་ནི་ད་ག་ནང་བཞིན་གྱི་ད་དེ་གི་ད་ཟུར་ཕོག་ལབ་དུས་སའིཌ་ཨི་ཕེག་ཊི་ལབ་ར་དབྱིན་སྐད་ཐོག་ནས། འོ་འདི་སྐོར་ཅིག་གསུང་རོགས་གནང་། ད་ལྟ་འདི་ངེད་ལ་ཞུ་བ་ནང་བཞིན་ཧ་ད་ཨ་ནི་ད་འདི་ཐབས་ལམ་འདི་འདྲ་མང་པོ་འདུག་ཨ་ནི་ད་འདི་ཡིན་ནི་འདི་ཚོ་གི་ནི་ད་ང་ཚོ་ད་རྒྱུན་དུ་བེད་སྤྱོད་བཏང་བ་ད་ཁ་ཤས་ཤིག་ཡོད་རེད། འདི་ཚོ་གི་ནི་ལབ་ནི་དང་ཤོས་མང་ད་བེད་སྤྱོད་མང་ཤོས་ཤིག་བཏང་ཡོད། སྤྱི་བཏང་ནང་དུ་བེད་སྤྱོད་མང་ཤོས་བཏང་རྒྱུ་འདི་ཨ་ནི་གཅིག་འདི་འགྱིག་ཤུབས་འདི་རེད། ད་འགྱིག་ཤུབས་འདི་གི་ཨ་ནི་ད་ཕན་ཡས་འདི་ག་རེ་གཅིག་ད་ཧ་ད་སྤུ་གུ་འདི་ད་མ་འཁོར་རེ་ད་གི་ཨ་ནི་གཅིག་ཕན་གྱི་ཡོད་ར། འདི་གང་ལ་འདི་ག་རེ་ཕན་གྱི་ལབ་ན་ཨ་ནི་གཅིག་ཧ་ད་ལུས་འབྲེལ་དང་འབྲེལ་བའི་ད་ན་ཚ་མང་པོ་ཡོད་ར། ད་ཨིན་ཇི་ནང་ཞུས་ན་sexually transmitted diseases ལབ་ཡོད་ར། དེ་ཚོ་ཨ་ནི་གཅིག་ཨ་ནི་གཅིག་གིས་གཅིག་ལ་མ་འགོས་ཡས་ཀྱི་ཕན་གྱི། དམིགས་བསལ་གྱི་ང་ཚོ་ན་ཚ་ཨ་ནི་HIV AIDS ལབ་ཡོད་ར། དེ་ཚོ་ཨ་ནི་གཅིག་ཕར་ཚུར་མ་འགོས་ཡས་ལ་ཨ་ནི་གཅིག་ཕན་གྱི་ཡོད་རེད། ཨ་ནི་གཅིག་འགྱིག་ཤུབས་འདི་གཅིག་ག་རེ་ཡོད་ལབ་ན་གཅིག་ཨ་ནི་གོང་ཆུང་ཆུང་བྱས། ཨ་ནི་ལམ་སང་རག་ཐུབ་ཡས་བྱས། ཨ་ནི་གཅིག་འཁྱེར་ཡས་ཀྱི་ལས་སླ་པོ་ཡོད་དེ་འདྲ་ཡོད་དུས་ཙམ་པ་ཨ་ནི་མི་མང་ཆེ་གིས་བེད་སྤྱོད་བཏང་ཡས་འདི་ད་འདི་ལས་སླ་པོ་ཆགས་ཀྱི་འདུག་འདི་གཅིག་བྱས། དེ་ཡིན་ན་ཡང་ཁོ་རང་ལ་ཡང་གཅིག་ཟུར་ཕོག་གི་ཡོད་ར། ཨ་ནི་ཟུར་ཕོག་དཀའ་ངལ་གྱི་ག་རེ་བྱུང་གི་ལབ་ན་འདི་གི་ཨ་ནི་གཅིག་ད་འདི་གཅིག་བྱས་ཡང་ག་རེ་གལ་ཆེན་པོ་རེད་ལབ་ན་ཧ་ད་ང་ཚོ་གི་ད་སྐྱེ་འགོག་གི་ད་ཅིག་བཀག་ཡས་ཀྱི་ཐབས་ལམ་མང་པོ་ཡོད་ར། དེ་ཚོ་ཨ་ནི་ད་ལྟ་ད་ཐབས་ལམ་ག་རེ་ཡིན་ནའི་ད་ཅིག་100%་ལས་ཀ་བྱེད་ཀྱི་རེད་ལབ་ཡ་དེ་འདྲ་ད་གལ་ཡོད་མ་རེད། ག་རེ་ཡིན་ནའི་ད་ཅིག་ལས་ཀ་ཏག་ཏག་མ་བྱེད་ནའི་ད་སྤུ་གུ་སྐྱེ་ཡ་དེ་འདྲ་ཡོང་སྲིད་པ་རེད་ར། ད་འོ་དེ་དུས་ཙམ་པ་ད་ག་ནང་བཞིན་ད་འགྱིག་ཤུབས་བེད་སྤྱོད་བཏང་བ་ཡིན་ནའི་གི་ཨ་ནི་སྤུ་གུ་དེ་འདྲ་སྐྱེ་སྲིད་པ་རེད། ད་འདུག་ང་ཚོ་ད་ཉམས་ཞིབ་བྱེད་དུས་ཙམ་པ་ཨ་ནི་མི་བུ་མོ་100་ད་ཅིག་མི་100་གིས་དེ་འདྲ་འདྲ་བོ་ཞིག་བེད་སྤྱོད་བཏང་བ་ཡིན་ན་ཨ་ནི་མི་ད་10་ནས་15་བར་ལ་ཡང་ཅིག་སྤུ་གུ་རང་ཅག་སྤུ་གུ་ཆགས་ཡ་གི་ཉེན་ཁ་དེ་ཅིག་ཡོད་རེད། དེ་ཅིག་དཀའ་ངལ་ཞིག་ཡོད་ར། ཨ་ནི་དེ་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་དེ་ནས་ཅིག་འགྱིག་ཤུབས་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ཅིག་མར་རིལ་འགྲོ་ཡ་དང་ཕུད་འགྲོ་ཡ་ད་དེ་འདྲ་གི་དཀའ་ངལ་དེ་འདྲ་གི་ཡོང་སྲིད་པ་ར། དེ་ཅིག་ཡོད་རེད། དེ་ནས་ཨ་ནི་གཞན་པ་ང་ཚོ་ཅིག་ཡང་བེད་སྤྱོད་མང་པོ་བཏང་ཡས་དེ་ཨ་ནི་ཅིག་ད་ལྟ་བུ་སྣོད་ཀྱི་ནང་ལོགས་ལ་ཅིག་ད་ཅིག་འཕྲུལ་ཆས་བླུགས་ཡས་ཞུ་ར། དེ་ཚོ་ད་མང་ཆེ་ད་ཀོ་པར་ཊི་ལབ་ནས་མང་ཆེ་ཅིག་འདུག་ཧ་གོ་འདུག་འོ་དེ་འདྲ་ཞིག་ཡོད་རེད། ད་འདི་གི་ཨ་ནི་ད་ཅིག་ག་རེ་ཕན་གྱི་ཡོད་ལབ་ན་ད་འདི་ཚོ་འདི་རིགས་འདི་ཨ་ནི་ཅིག་བེད་སྤྱོད་ཅིག་བཏང་བ་ཡིན་ན་ཨ་ནི་འདི་གི་ཨ་ནི་སྤུ་གུ་མ་སྐྱེ་ཡས་ཀྱི་ཅིག་ཡོད་ར། འདི་ཨ་ནི་རྒྱུན་རིང་པོ་ཐེངས་མ་གཅིག་བླུགས་པ་བྱས་ཨ་ནི་ལོ་ཁ་ཤས་ལོ་3་ནས་ལོ་5་བར་དུ་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། དེ་དུས་ཙམ་པ་ཨ་ནི་འགྲོ་སོང་གི་ཆུང་བ་ཡོད་ར། དེ་འདྲའི་ཅིག་ཁེ་ཕན་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་ག་རེ་བརྗོད་ལབ་ན་ཨ་ནི་དེ་ཚོ་དེ་གི་ཨ་ནི་ད་སྐྱེ་དམན་ཅིག་གལ་སྲིད་ད་ཅིག་སྐྱེ་བ་ནམ་རྒྱུན་དུ་ཟླ་མཚན་སླེབས་དུས་ཙམ་པ་ཨ་ནི་ཅིག་ཞེ་པོ་ཟུག་རྒྱག་མཁན་དེ་འདྲ་དང་ཨ་ནི་སྐྱེ་བ་ཞེ་པོ་ལེན་མཁན་དེ་འདྲ་འདུག་ཨ་ནི་ཁ་ཤས་ཟླ་བ་གཅིག་ནང་ཐེངས་མ་གཉིས་གསུམ་ལེན་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གི་ཨ་ནི་དཀའ་ངལ་དེ་ཚོ་ད་དེ་བེད་སྤྱོད་བཏང་བ་ཡིན་ན་ཉུང་བ་ཆགས་མཁན་དེ་འདྲ་ཡོད་རེད། དེ་གི་ཁེ་ཕན་ཞིག་ཐོབ་པ་དེ་ཡོད་རེད། དེ་འདྲ་བྱས་ཨ་ནི་གཞན་པ་ཧ་ད་གཉན་ཁ་དང་དེ་འདྲ་འདྲ་བོ་ཅིག་ད་མ་ཡོང་བའི་ག་ཅིག་གི་ད་ཅིག་ཕན་འགྲོ་རེད་དེ། ཨ་ནི་འདི་ཡང་ཡིན་ནའི་དཀའ་ངལ་གྱི་ཡང་ཟུར་ཕོག་གི་མང་པོ་ཡོད་ར། ད་འདི་གི་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ཅིག་ད་འདི་དཀའ་ངལ་གཙོ་བོ་དེ་བླུགས་ཡས་དེ་ཨ་ནི་ལས་སླ་པོ་ཡོད་མ་རེད། ད་མི་ཅིག་ཧ་གོ་མཁན་ཅིག་གིས་མི་ཤི་བླུགས་ཐུབ་མ་རེད། སྨན་པ་ཡིན་ནའི་རེད། ད་སྨན་ཞབས་པ་ཡིན་ནའི་འདི་ཚོ་ཅིག་གིས་མི་ཤི་བླུགས་ཆོག་གི་ཡོད་མ་རེད། ད་འདི་འོ་དེ་དུས་ཙམ་པ་ད་སོ་སོ་ངོས་ནས་བླུགས་ཡས་མེད་དུས་ཙམ་པ་ད་འདི་ཅིག་སྨན་ཁང་ལ་འགྲོ་ནས་ཅིག་མི་ཤི་བླུགས་ཡས་ཡོད་མ་རེད། འདི་ཅིག་དཀའ་ངལ་ཅིག་ཡོད་རེད། གཉིས་པ་དེ་ཅིག་ད་བླུགས་དུས་ཙམ་པ་ཅིག་ཏག་ཏག་མ་བཟོ་ཡས་ཀྱི་ ཏག་ཏག་དཀའ་ངལ་ཅིག་ཡོང་མི་མང་པོ་ལ་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་བླུགས་ཚར་བ་དང་ཁ་ཤས་ཨ་ནི་ཅིག་ཞུ་ད་དེ་གོས་ཁྱེར་ནས་མར་རིལ་འགྲོ་ཡ་དེ་འདྲ་གི་མང་པོ་བྱུང་ཡོད་རེད། ཨ་ནི་ཟུག་ཤུགས་ཆེན་པོ་རྒྱག་ཡ་དེ་འདྲ་གི་བྱུང་ཡོད་རེད། ཨ་ནི་ཅིག་ཁ་ཤས་ཏག་ཏག་ཅིག་མ་བླུགས་པ་ཡིན་ན་ཨ་ནི་བུ་སྣོད་ཀྱི་ནང་ལོགས་མ་བདེ་བ་བྱས་ནས་ཁོ་རང་ཨ་ནི་བུ་སྣོད་ཁོ་རང་ད་ཨི་ཁུང་འདྲ་ཞིག་ཕུད་ནས་ཁོ་རང་ནང་ལོགས་དེ་ཡར་རྦད་ནང་ཡར་འཛུལ་སྲིད་པ་ར། དེ་འདྲ་གི་དཀའ་ངལ་ཡོང་སྲིད་པ་རེད། ཨ་ནི་ཅིག་ཁོ་རང་ཁྲག་གི་ཞུ་མང་པོ་ཐོན་ཡ་དེ་འདྲ་གི་ཡོང་སྲིད་པ་རེད། དེ་འདྲ་དང་ཨ་ནི་ཅིག་ཟུག་ཨ་ནི་ཤུགས་ཆེན་པོ་རྒྱག་ཡ་དེ་འདྲ་གི་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། དེ་འདྲ་བྱུང་ཨ་ནི་དེ་ནི་ད་དེ་འདྲའི་དཀའ་ངལ་མང་པོ་ཨ་ནི་ཅིག་ཁ་ཤས་དེ་ཨ་ནི་སོ་སོ་ས་ཆ་དེ་ལ་ད་བྱུང་ཡང་བུ་སྣོད་ནང་ལོགས་ལ་བསྡད་ཡོད་ར། ད་ཡིན་བུ་སྣོད་ནང་ལོགས་ལ་མ་བསྡད་ནས་ཨ་ནི་ད་ཅིག་ག་འདྲ་བྱུང་ཡིན་ད་ཅིག་ཨ་མ་ཅིག་ད་སྐྱེ་དམན་ཅིག་ད་སྤུ་གུ་འདྲ་བོ་ཅིག་སྐྱེ་བ་ཡིན་ན་བུ་སྣོད་དེ་རང་བཞིན་མེད་ཁོ་རང་གི་ད་ཅིག་ཆེ་རུ་འགྲོ་ར། བཟོ་ལྟ་དེ་ཆེ་རུ་འགྲོ་དུས་ཙམ་པ་དེ་ག་དུས་ཨ་ནི་ཁོ་རང་ཏག་ཏག་འདི་སྔོན་ལ་ས་ཆ་ཏག་ཏག་བསྡད་ཀྱི་ཡོད་ན་ད་ཆེ་བ་འགྲོ་རྐྱེན་གྱིས་ཨ་ནི་ཏག་ཏག་མ་བསྡད་དེ་འདྲ་ཡོད་སྲིད་པ་རེད། ཡིན་ན་སྐུད་པ་དེ་ནང་ལོགས་ལ་ཁོ་རང་ཆུ་རུད་འདྲ་བོ་ཞིག་རྒྱག་པ་ཡིན་ན་ཡང་ཏག་ཏག་དེ་འདྲ་བསྡད་ཡོད་མ་རེད། ཨ་ནི་ཁ་ཤས་ཡང་ཁོ་རང་བུ་སྣོད་ནང་ལོགས་མ་བསྡད་ནས་ཕྱི་ལོགས་དེ་འདྲ་ཡར་གྱེས་ནས་འགྲོ་ཡོད་ན་ཨ་ནི་དེ་འདྲ་ཡང་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་སྲིད་པ་རེད། དེ་ད་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་དེ་ནས་གསུམ་པ་དེ་ང་ཚོ་གི་ཨ་ནི་སྨན་ཟ་ཡ་ཞིག་ར། ད་སྨན་ཟ་ཡ་དེ་ལ་གི་ཨ་ནི་ཅིག་ཁེ་ཕན་གི་ཡོད་རེད། ཨ་ནི་ཟུར་ཕོག་གི་མང་པོ་ཡོད་རེད། ད་ཁེ་ཕན་འདྲ་བོ་ཞིག་ལབ་ཡོད་ན་ཨ་ནི་སྨན་དེ་ཚོ་གི་ད་ཅིག་ག་བྱུང་ཡིན་ལབ་ན་ཨ་ནི་སྐྱེ་བ་དེ་ཚོ་གི་ཏིས་མ་ཉུང་བ་སླེབས་ཡ་དེ་འདྲ་ཡོང་གི་རེད། ཨ་ནི་ནམ་རྒྱུན་ནས་སྐྱེ་བ་ཏག་ཏག་སླེབས་ཀྱི་མེད་པ་འདྲ་བོ་ཞིག་ཡིན་པ་ཡིན་ན་འདི་ཟ་བ་ཡིན་ན་ཨ་ནི་སྐྱེ་བ་ཏག་ཏག་སླེབས་ཡ་དེ་འདྲ་བཟོ་ཡོང་གི་རེད། དེ་བྱས་ཨ་ནི་ཅིག་ད་ཅིག་སྐྱེ་བ་དེ་ཉུང་ཉུང་སླེབས་དུས་ཙམ་པ་ཁྲག་ཨ་ནི་ཟླ་བ་རེ་རེ་ཁྲག་གི་ཞེ་དྲག་མང་པོ་མར་འགྲོ་གི་མེད་དུས་ཙམ་པ་ཨ་ནི་ད་བུ་མོ་མང་ཆེ་ལ་ཁྲག་སྐྱོ་བོ་ཆགས་ཡི་རྒྱུ་མཚན་གཅིག་འདི་རང་སྐྱེ་བ་མང་པོ་ལེན་ད་དེ་འདྲའི་མེད་དུས་ཙམ་པ་ཨ་ནི་ང་ཚོ་ཅིག་ད་འདི་བེད་སྤྱོད་བཏང་ནས་ཕན་ཡ་ཅིག་ཡོད་རེད། སྨན་འདི་ཟ་ནས་ད་ཅིག་འདུག་སེ་ཕན་གྱི་ཡོད་རེད། ཨ་ནི་གཞན་པ་འདི་ཨ་ནི་ཅིག་ཁེ་ཕན་ག་རེ་ཡོད་ལབ་ན་ང་ཚོ་གི་ད་ཧ་ད་འོ་མ་དང་ཨ་ནི་ཅིག་ཧ་ད་སྒོ་ང་བསགས་ས་ཞིག་ལས་ར། དེ་ཚོ་གི་ཨ་ནི་སྐྲན་མེད་པའི་ན་ཚ་གཞན་པ་མང་པོ་ཡོད་ར། དེ་ཚོ་དེ་མ་ཆགས་ཡ་ལ་ཡང་ཅིག་སྔོན་འགོག་འདྲ་བོ་ཞིག་སྨན་ཚོ་ཟ་བ་ནི་ཅིག་ཕན་གྱི་ཡོད་རེད། དེ་འདྲ་གི་ཨ་ནི་ཅིག་གདོང་པ་ལ་འབུར་ཏོ་དང་དེ་འདྲ་མང་པོ་སྐྱེ་གི་ད་ཨ་ནི་སྨན་ཚོ་ཟ་ན་ཡང་དེ་ཕན་ཡ་དེ་འདྲ་གི་ཡོད་རེད། དེ་བྱས་ད་ཡིན་ན་ཡང་དཀའ་ངལ་ཅིག་གི་ད་ཡོད་ར། ད་སྨན་དེ་ང་ཚོ་གཟུགས་པོ་ནང་དུ་སླེབས་དུས་ཙམ་པ་ཨ་ནི་སྨན་དེ་ཚོ་ཨ་ནི་རྒྱུན་རིང་པོ་ཟ་བ་ཡིན་ན་ཨ་ནི་འདི་གི་ཨ་ནི་དཀའ་ངལ་ཁ་ཤས་བུ་མོ་མང་ཆེ་དཀའ་ངལ་གཅིག་དེ་ཨ་ནི་ཅིག་ལྗིད་ཚད་ཨ་ནི་འཕར་གྱི་འདུག་ལབ་ཤག་ད་འོ་འདི་འདྲ་ཡོང་ཡ་གི་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ལྗིད་ཚད་འཕར་ཡ་བྱས་ཨ་ནི་འདི་ནི་ཅིག་གདོང་པ་ལ་ཤ་བཏགས་དེ་འདྲ་སྐྱེ་གི་འདུག་དེ་འདྲ་ཆགས་ཡ་གི་དཀའ་ངལ་དེ་འདྲ་ཡོད་རེད། ཨ་ནི་ཅིག་གཟུགས་པོ་དེ་གྲོད་ཁོག་མང་པོ་ན་ཡ་དེ་འདྲ་དང་ཨ་ནི་ཅིག་ལམ་སང་ཐང་ཆད་ཆུ་ཆུ་འདྲ་ཆགས་ཡ་དེ་འདྲའི་ཁ་ཤས་ཤིག་དཀའ་ངལ་འདུག་ཨ་ནི་ད་གཙོ་བོ་དེ་ང་ཚོ་གི་ད་ཞེད་སྣང་ཚ་ཤོས་འདྲ་ཞིག་ལབ་འདི་ག་རེ་ཡོད་ན་ང་ཚོ་སྙིང་གི་ཨ་ནི་ཁྲག་རྩ་བྱས་ཨ་ནི་ཅིག་ཀླད་པ་གི་ཁྲག་རྩ་དང་ཨ་ནི་གློ་བ་གི་ཁྲག་རྩ་དེ་ཚོ་ཨ་ནི་རྒྱུན་རིང་པོ་བེད་སྤྱོད་བཏང་འགག་ཡ་གི་ཉེན་ཁ་ཡོད་རེད། ད་དེ་འདྲའི་ཨ་ནི་ཧུ་དེ་རྒྱུན་རིང་པོ་བེད་སྤྱོད་བཏང་གི་ཡོད་མ་རེད་བ། དེ་འདྲའི་ཞིག་ཡོད་རེད། ཨ་ནི་འདི་དང་ཨ་ནི་ཅིག་དམིགས་བསལ་གྱི་ང་ཚོ་འོ་མ་གི་སྐྲན་ལབ་ར། Breast Cancer ར། འདི་དང་ཨ་ནི་ཅིག་བུ་སྣོད་ཀྱི་ཨ་ནི་ཁ་གི་ད་སྐྲན་རེད། ད་ཡང་ cervical cancer འདི་ང་ཚོ་བུ་མོ་ལ་དཔེ་འདྲ་ཞིག་འབུལ་ཡོད་ར། འདི་ཚོ་གི་ཨ་ནི་འདི་ཚོ་གི་ད་ཆགས་ཡ་གི་ཨ་ནི་ཅིག་རྒྱུ་རྐྱེན་གྱི་གཅིག་འདི་ཨ་ནི་འདི་སྨན་འདི་རྒྱུན་རིང་པོ་བེད་སྤྱོད་བཏང་ན་འདི་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཅིག་སྐྱེ་དམན་ལོ་ཆེ་བྱས་ཨ་ནི་ཅིག་རྒྱགས་པ་ཡོད་པ་བྱས་དངོས་གནས་ཨ་ནི་ཅིག་ཁྲག་ཤེད་དང་འདི་འདྲ་གཅིན་སྙི་དང་འདི་འདྲ་ཅིག་ཨ་ནི་ཡོད་པ་ཡིན་ན་ཨ་ནི་འདི་ཚོ་སྨན་ཚོ་ཨ་ནི་ཟ་རྒྱུ་མ་རེད། འདི་རྐྱེན་གྱིས་ཁ་ནས་ཁྲག་ཤེད་འདི་ཚོ་གི་འཕར་ཡ་དང་ཨ་ནི་ཅིག་གཅིན་སྙི་ན་ཚ་གི་སྡུག་རུ་འགྲོ་ཡ་དེ་འདྲའི་ཉེན་ཁ་ཞིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་དེ་ནས་སྨན་པ་ཨོ་ཤོ་བསོད་ནམས་སྒྲོལ་དཀར་ལགས་དེ་ཞིག་གིས་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་སྐྱེ་འགོག་ཐབས་ལམ་དེ་ག་འདྲ་རེ་བསྟན་ཡོད་རེད། ད་སྤྱིར་བཏང་ནས་བོད་ཀྱི་གསོ་བ་རིག་པ་ད་ལྟ་གང་ལ་ཞུ་བ་ནང་བཞིན་རེད། ད་བོད་ཀྱི་གསོ་བ་རིག་པ་ཡིན་ནའི་ད་ང་ཚོ་གི་ལུས་ཆགས་ཚུལ་བརྗོད་ར། སྤུ་གུ་སྐྱེ་བའི་སྤུ་གུ་ལ་དེ་ཆགས་པའི་སྐབས་ཀྱི་གནས་སྐབས་ནས་ཀྱི་གསུང་སྟངས་བརྗོད་ར། གཞུང་ནས་ལུས་ཆགས་ཚུལ་ནང་ག་རེ་གསུངས་ར་ཞུས་ན། ཨ་ནི་རྣམ་ཤེས་ལས་དང་ཉོན་མོངས་རྒྱུ་གིས་ནི། འབྱུང་ལྔ་ཚོགས་པ་མངལ་དུ་ཆགས་པའི་རྒྱུ་ཞེས་གསུངས་ཡོད་དུས་ར། ད་སྤུ་གུ་སྐྱེ་བའི་དེ་ཕོ་མོ་གཉིས་ཀྱི་ཁུ་ཁྲག་འཛོམས་པ་ཙམ་མ་ཡིན་པ་དེ་ལས་གལ་ཆེ་ད་ལྟ་རྣམ་ཤེས་ཀྱི་འཇུག་ཡས་དེ་ཤེས་དུས་ར། དེ་དང་འབྲེལ་བའི་གི་ད་གལ་སྲིད་སྐྱེ་སྒོ་བཀག་ཡས་ཀྱི་ལས་ཀ་དེ་འདྲ་བྱས་པ་ཡིན་ན་དེ་ཡང་གི་མི་དགེ་བའི་ཕྱོགས་ལ་ལྟ་གི་ཡོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་གི་དེ་ནང་ལོགས་སྨན་གཞུང་ནང་ལོགས་ལ་སྐྱེ་སྒོ་དང་འབྲེལ་བའི་གི་ཐབས་ལམ་དཔེ་ག་རེ་ད་སྨན་སྦྱོར་ལ་སོགས་པ་དཔེ་ཉུང་ཉུང་མ་གསུངས་ཡོད་མ་རེད། ད་ཡིན་ནའི་སྨན་སྦྱོར་གྱི་ཉུང་ཉུང་གསུངས་འགའ་ཤས་ཡོད་པ་དེ་རེད་བ། ད་ཕྱིས་སུ་ད་ཡང་ང་རང་ཚོའི་དཔེ་ཐོག་ལ་ཡོད་པ་ཙམ་མ་གཏོགས་ལག་ལེན་ལ་དཔེ་དཀོན་པོ་འདྲ་བོ་ཅིག་རེད། མཐོང་ཡ་དཀོན་པོ། ད་ཡིན་ནའི་ངེད་ཀྱིས་ད་ང་ཚོ་གཞུང་ནས་གསུངས་པའི་ད་འདི་ན་གཞུང་ཙམ་མ་རེད། འདི་ན་ཁ་སྐོང་གི་གཞུང་གཞན་པ་དེ་འདྲ་ཡོད་རེད། འདི་ན་གཞན་གྱི་ལྷན་ཐབས་ཀྱི་དཔེ་ཆ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་ལ་ཅིག་ཞིབ་འཇུག་ཅིག་བྱེད་དུས་རེད་བ། ང་ཚོའི་གི་གཞུང་ད་གསོ་བ་རིག་པ་ལས་ཨ་ནི་སྐྱེ་སྒོ་གི་གནད་འགག་འདི་གཙོ་བོ་གསུམ་ལ་གཞི་བཞག་གསུངས་བཞག་རེད་བ། དང་ཤོས་འདི་ད་དཔེར་ན་ཨེམ་ཆི་ལགས་ད་ལྟ་གསུངས་པ་ནང་བཞིན་འདི་སྔོན་ལ་གོང་ལ་གསུངས་པ་ནང་བཞིན་འདི་རང་བཞིན་ཐོག་ནས་སྐྱེ་སྒོ་འདི་མངལ་མ་ཆགས་པའི་ཐབས་ཤེས་བྱས་གཅིག་བྱས། གཉིས་པ་འདི་རྫས་ཀྱི་ཐོག་ནས་རྫས་ལབ་དུས་ག་ལ་ད་རགས་པ་སྨན་དང་གང་ལྟར་སྨན་གྱི་ཐོག་ནས་ཨ་ནི་བཅོས་ཐབས་བྱས་གཅིག་བྱས་རེད་བ། སྐྱེ་སྒོ་བཀག་ཡ་ཐབས་ཤེས་བྱས་གཅིག་བྱས། གསུམ་པ་འདི་ ཨ་ནི་སྔགས་ཀྱི་ཐོག་ནས་ཡང་ང་རང་ཚོ་གི་ལག་ལེན་སྔགས་ཀྱི་ལག་ལེན་ཤུགས་ཆེན་པོ་ཡོད་དུས་སྔགས་ཀྱི་ཐོག་ནས་ཡང་སྐྱེ་སྒོ་བཀག་ཡ་གི་ཐབས་ཤེས་བྱས། དེ་འདྲའི་གསུམ་རྣམ་གྲངས་མ་འདྲ་བ་གསུམ་ཅིག་གསུངས་ཤག་ཨ་ནི་དང་པོ་དེ་དཔེར་ན། རང་བཞིན་གྱི་སྐྱེ་སྒོ་བཀག་སྟངས་དེ་ད་ལྟ་སྤྱིར་བཏང་ནས་ང་ཚོས་ཀྱི་གཞི་བཞག་ས་དེ་ད་ཕོ་མོ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ཨ་ནི་སྤུ་གུ་མངལ་དེ་ཆགས་ཀྱི་ཡོད་པ་བྱས། དམིགས་བསལ་གྱི་ཨ་ནི་བུ་མོའི་གི་ཁམས་དམར་པོ་དེ་ལ་བརྟེན་ནས་ཨ་ནི་མངལ་དེ་མངལ་གྱི་ས་བོན་དེ་སྨིན་གྱི་ཡོད་རེད་བ། ད་ལྟ་ཨིན་ཕྱི་ལོགས་ནས་ཞུས་ན་ཨེག་ཨོ་ཝམ་སྒོ་ང་བརྗོད་རེད་བ། འདི་ད་འདི་གི་གཞི་བཞག་ས་དེ་ག་པ་ལ་གཞི་བཞག་པ་ལབ་ན་ང་ཚོས་ཀྱི་ཟླ་མཚན་དེ་ཟླ་མཚན་བབས་དུས་རེད་བ། ཟླ་མཚན་བབས་པའི་གི་བརྒྱུད་རིམ་དེ་ནང་ལོགས་ལ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཡིན་པ། ད་དེ་བརྟག་དཔྱད་བྱེད་དུས་ག་ལ་ཡང་ང་ཚོ་གཞུང་ནས་ག་རེ་གསུངས་འདུག་ལབ་ན། ཨ་ནི་དང་པོའི་ཞག་གསུམ་11བུ་མི་ལེན་ཟེར་བ། གཅིག་གསུམ་ལྔ་བདུན་དགུ་ན་བུར་གྱུར་ཏེ། གཉིས་དང་བཞི་དྲུག་བརྒྱད་བུ་མོར་གྱུར། ཉི་མ་ནུབ་པའི་པདྨའི་ཁ་ཚུམ་བཞིན། 12དེ་ནི་ཁུ་བ་མངལ་མི་སྡོད་ཟེར་ལབ་ནས་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་ག་རེ་རྒྱུ་མཚན་ག་རེ་དེ་དོན་དག་ག་རེ་ཞུས་ན་རེད་བ། དང་པོའི་ཞག་གསུམ་ལབ་དུས་ཟླ་མཚན་སླེབས་པའི་གི་ཉི་མ་གསུམ་བརྗོད་ར། ཟླ་མཚན་བབས་པའི་ཉི་མ་གསུམ་དེ་དང་ཉི་མ་11གི་རིང་ག་ད། ད་ཕྱི་ལོགས་ནས་ཉི་མ་14དེ་ལ་ཨོ་ཝུ་ལེ་ཤན་བཞག་པ་རེད་བ། སྨིན་པ་མངལ་སྨིན་པ་དེ། ད་ལྟ་ས་བོན་དམར་མོ་སྨིན་ཡས་དུས་ཚོད་ཅིག་རེད་བ། དེ་ང་ཚོས་ཀྱི་ད་ཉི་མ་གསུམ་བྱས། ཨ་ནི་འདི་ག་ལ་བསྡོམས་ཉི་མ་11གི་མཚམས་ཉི་མ་14དེ་ལ་ཨ་ནི་ཁུ་བ་མངལ་ཆགས་ཀྱི་མ་རེད། ད་དེ་བཤད་པའི་རྒྱུ་མཚན་གྱིས་ཡང་མི་འགའ་ཤས་ཀྱིས་ཟླ་མཚན་ལྡན་པའི་སྐབས་ལ་མངལ་ག་རེ་འཁྲིག་སྤྱོད་བྱས་པ་སོགས་བྱས་ན་འདི་མ་རུང་བ་རེད། འདི་གིས་ཡང་གཟུགས་པོ་ཕོ་མོ་གཉིས་ཀའི་གཟུགས་པོ་ལ་གནོད་ཡས་དེ་འདྲ་ཡོང་གི་རེད། བྱས་ཙང་ད་ཉི་མ་14འདི་ནས་མར་བརྩིས་ནས་ཨ་ནི་ཉི་མ་12རིང་ག་ལ་ནི་མངལ་ཁ་ཕྱེ་བའི་དུས་ཚོད་ཅིག་ཡིན་དུས། དེ་དུས་གལ་སྲིད་འཁྲིག་སྤྱོད་ཀྱི་བྱ་བ་སོགས་བྱས་པ་ཡིན་ན་མངལ་སྤུ་གུ་ཆགས་ཡས་ཀྱི་ད་སྤུ་གུ་མ་སྡོད་མཁན་ཅིག་ན་ཉེན་ཁ་རེད་བ། སྤུ་གུ་སྡོད་མཁན་ཅིག་ན་ད་ང་ཚོ་སྐྱེ་བ་མི་འབོར་འཕེལ་རྒྱས་ཀྱི་ལམ་ཁ་ལ་བསམ་བློ་བཏང་ན་སྤུ་གུ་སྐྱེ་དགོས་ཡོད་ན་དེའི་སྐབས་ལ་ད་སྤུ་གུ་སྐྱེ་ཐབས་ཤེས་བཏང་ཡ་དེ་འདྲའི་གི་གནད་འགག་ཅིག་གསུངས་ཤག་ཨ་ནི་འདི་གཙོ་བོ་ཟླ་མཚན་དང་འབྲེལ་ནས་བསམ་བློ་བཏང་ཡ་རེད་བ། ཟླ་མཚན་གྱི་དུས་ཚོད་དེ་ལ་ད་ཉམས་ཞིབ་འདྲ་བོ་ཅིག་བྱེད་དགོས་རེད། ཨམ་སོ་སོའི་ངོས་ནས་ད་ད་ལྟ་ཕྱི་ལོགས་ནས་བཤད་ན་སའི་ཀལ་འདི་ལ་ཡང་ད་ལྟ་ཟླ་མཚན་བབས་པའི་གི་བརྒྱུད་རིམ་ཅིག་ཡོད་ར། འདི་ནང་ལོགས་ལ་ཨ་ནི་འགའ་ཤས་ལ་ཡང་ཉི་མ་18 ཉི་མ་28ཀྱི་སའི་ཀལ། འགའ་ཤས་ཡང་ཉི་མ་21གི་སའི་ཀལ། 20གི་སའི་ཀལ། འགའ་ཤས་28ལས་མང་བ་30 34འདི་འདྲའི་སའི་ཀལ་འདི་འདྲ་མ་འདྲ་མ་འདྲ་འདུག་དེ་ལ་དཔག་པའི་ཡང་སོ་སོ་གི་བསམ་བློ་བཏང་ནས་ཐོ་རྒྱབ་པ་ནས་རྒྱབ་གང་ལྟར་དེ་ལ་དཔྱད་པ་བྱེད་ཀྱི་བྱེད་ཀྱི་རེད་བ། ཨ་ནི་དེ་ད་མངལ་མ་ཆགས་ཡའི་དུས་ཚོད་ཅིག་ཡོད་ར། དེ་དུས་ཨ་ནི་འཁྲིག་སྤྱོད་ལ་འཇུག་པ་སོགས་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་མངལ་སྒོ་ག་རེ་སྐྱེ་སྒོ་བཀག་ཡས་ཀྱི་ཐབས་ཤེས་ཅིག་རང་བཞིན་གྱི་ཐབས་ཤེས་ཅིག་བྱེད་རེད་བ། ད་དེ་ནས་སྨན་དང་རྫས་ཀྱི་ཐོག་ནས་ཐབས་ཤེས་དེ་བསམ་བློ་བཏང་བ་ཡིན་ན་ད་འདི་ལ་རིགས་མ་འདྲ་གསུམ་ཞིག་སླེབས་ཀྱི་འདུག་ར། དུས་ནས་བཅོས་པ་ལབ་ཡ་ཅིག་འདུག་ད་དུས་ནས་བཅོས་པ་ལབ་ཡ་དེ་དུས་ཚོད་དཔེར་ན་ལོ་གསུམ་རིང་ག་སྐྱེ་སྒོ་བཀག་ཡ་ལ་སོགས་པ་དེ་ཡང་སྨན་སྦྱོར་གྱི་དམིགས་བསལ་ཐབས་ལམ་སྨན་སྦྱོར་གྱི་ད་གཞུང་ནས་གསུངས་ཡོད་རེད། སྨན་སྦྱོར་འདི་དང་འདི་ལ་དེ་ཚོ་བསྟེན་པའི་རྒྱུ་མཚན་གྱིས་སྨན་སྦྱོར་བྱས། དེ་ནས་དེ་སྨན་སྦྱོར་དམིགས་བསལ་དེ་ནི་བསྟེན་པའི་རྒྱུ་མཚན་གྱིས་ནི་ལོ་གསུམ་རིང་ག་སྤུ་གུ་མ་སྐྱེས་དེ་འདྲ་དུས་སུ་བཅོས་པ་ལ། ད་གཏན་གྱི་བཅོས་པ་ལབ་ན་རྩ་བ་ཉིད་ནས་སྐྱེ་མེད་པ་བཟོ་ཡ་དེ་འདྲ་སྤུ་གུ་སྐྱེ་རྩ་བ་ཉིད་ནས་མེད་པ་ཡོད་བཟོ་ཡ་ལ་ཡང་འདི་ནང་ལོགས་ལ་ཡང་སྨན་དང་ཡང་རྫས་གཉིས་ཐོག་ནས་སྨན་དང་དཔྱད་གཉིས་ཀྱི་ཐོག་ནས་བྱས་ཡོད། སྨན་འདི་ད་ད་ལྟ་སོང་ད་ལྟ་གོང་དུ་ཞུས་ནང་བཞིན་རེད། འདི་ཡི་སྨན་སྦྱོར་གྱི་ལམ་ནས་དེ་བྱས་སྨན་བཏང་ཡ་བྱས། གཉིས་པ་འདི་དཔྱད་ཀྱི་ཐོག་ནས་ར། དཔྱད་ལབ་དུས་ང་ཚོས་ཀྱི་ད་ཕྱི་ལུགས་ནས་ཞུས་པ་འདི་ཨིན་ཇི་ཐེ་ར་པི་ར། Therapeutic Measures། ད་འདི་འདྲའི་བརྒྱུད་ནས་ང་ཚོས་ཀྱི་དཔྱད་དཔེར་ན་ད་དམིགས་བསལ་གྱི་ད་མེ་བཙའ་བརྒྱུད་ནས་བསྲེག་བརྒྱུད་ནས་ར། ཨ་ནི་གསང་གཟུགས་པོ་གི་གསང་གནད་འགག་འདི་འདྲའི་གསང་གནས་ཡོད་ར། དེ་འདྲའི་གནད་འགག་དེ་འདྲ་ལ་ཨ་ནི་མེ་བཙའ་བརྒྱབ་པའི་རྒྱུ་མཚན་གྱིས་ཨ་ནི་སྐྱེ་སྒོ་རྩ་བ་ཉིད་ནས་སྤུ་གུ་སྐྱེ་མེད་པ་བཟོ་ཡ་དེ་འདྲའི་ཐབས་ཤེས་འདུག་ར། ད་དེ་ནས་སྲུང་བ་ལབ་དུས་ག་ལ་ད་མངལ་དེ་ཟླ་བ་གཅིག་རིང་ག་སྲུང་བའི་སྨན་དེ་སྨན་སྦྱོར་འགའ་ཤས་ལ་བརྟེན་ནས་ཟླ་བ་གཅིག་རིང་ག་མངལ་འཁོར་ཡ་མེད་པ་བཟོ་ཡ་དེ་འདྲའི་ཐབས་ཤེས་ད་སྣ་ཁ་མ་འདྲ་བ་འདུག་ད་ད་ལྟ་ཕྱི་ལུགས་ཀྱི་ད་ལྟ་འདི་ཅིག་ཡོད་ར། ད་དཔེར་ན་འདི་ལ་ཡོད་ར། ཁུ་བ་མ་འཛག་པ་བྱས་ནས་བཀག་ཡ་ལ་སོགས་པ་ཡང་ཨ་མའི་གི་མངལ་མར་ཁ་བརྒྱབ་ནས་ཟུམ་ནས་ར། འདི་ག་རེ། ཁུ་བ་འདི་མངལ་ནང་ལ་མ་བཏང་བ་ཡི་གི་འདི་འདྲའི་གི་ཐབས་ཤེས་ཡོད་ར། འདི་ང་ཚོའི་གསོ་བ་རིག་པའི་གཞུང་ནང་ལ་སྔོན་མ་ནས་གསུངས་ཚར་ཤག་འདི་སྨན་སྦྱོར་འདི་བྱེ་བྲག་འདི་འདྲ་ལ་བརྟེན་ནས་ར། ཨ་ནི་ཁུ་བའི་གི་མངལ་འཛིན་པར་བྱེད་པ་དང་མ་ཡི་གི་མངལ་ལམ་བཀག་པ་བྱེད་ཀྱི་འདི་འདྲའི་གི་ཐབས་ཤེས་འདི་འདྲ་གསུངས་ཤག་ར། ད་འདི་གི་རྫས་ཀྱི་ནུས་པ་འདི་གཅིག་བྱས་ར། ད་སྔགས་ཀྱི་ཐོག་ནས་བཤད་ན་ད་སྔགས་ད་བྱེ་བྲག་གཞུང་ནས་གསུངས་པ་ནང་བཞིན་གྱི་སྔགས་འདི་འདྲའི་བཏབ་ནས་ར། སྔགས་བཏབ་པའི་ཐོག་ནས་ཨ་ནི་ད་ལྟ་ཁུ་བའི་གི་དེ་མར་ཁུ་བ་འདི་མངལ་ནང་ལ་མར་འགྲོ་མ་བཅུག་ནས་ཡར་འཛིན་པའི་གི་ཐབས་ལམ་འདི་འདྲའི་དང་ཡང་དེ་ནང་བཞིན་གྱི་མངལ་ཁ་ཟུམ་ནས་ར། ཟུམ་ནས་ཨ་ནི་ཁུ་བ་འདི་ཡར་མ་བཏང་བའི་གི་ཐབས་ཤེས་འདི་འདྲའི་བྱས་ནས་ད་གང་ལྟར་ད་རྒྱས་ཤིང་རྒྱས་པ་ད་གཞུང་ནང་ནས་གསུངས་བཞག་སྟེ། ཡིན་ནའི་ད་ང་ཚོའི་ལག་ལེན་ཐོག་ལ་ཆ་བཞག་ན་ར། ང་ཚོ་དཔེ་ དཀོན་པོ་རེད། ལག་ལེན་བྱེད་རོགས། ཨ་ནི་དེ་གོང་ལ་སྔོན་མ་ལྷ་ས་སྨན་རྩིས་ཁང་ལ་ད་ལྟ་ལྗོངས་སྨན་རྩིས་ཁང་ཞུ་རོགས། ལྷ་ས་སྨན་རྩིས་ཁང་ལ་ཨ་ནི་ད་ལྟ་སྐྱེ་འགོག་གི་སྨན་གཉིས་བཟོས་གནང་ཤག་དེ་སྔོན་མ་བར་སྐབས་ཅིག་ལ་ཨ་ནི་སྨན་གཅིག་དང་ཆུ་སྨན་གཅིག་ལ་ནི་གཉིས་ཅིག་བཟོས་གནང་ཤག་ཨ་ནི་དེ་བར་སྐབས་ཅིག་ལ་ཁོང་ཚོས་ལོ་2་བརྟག་དཔྱད་བྱས་ནས་དཔེ་གྲུབ་འབྲས་ཡག་པོ་བརྒྱ་ཆ་95་ནས་98་བར་དུ་གྲུབ་འབྲས་ཡག་པོ་ཞིག་ཐོན་ཡོད་ས་རེད། ད་ཡིན་ནའི་ཕྱིས་སུ་ག་ལེ་ག་ལེ་ད་ང་རང་ཚོའི་སྤྱི་ཚོགས་གནས་བབ་དང་དེ་འདྲ་ལ་བལྟས་ནས་རེད་བ། འདི་གི་ལག་ལེན་དེ་མར་མཚམས་བཞག་ཤག་ད་འདི་འདྲའི་གི་ད་ག་རེ་ཐབས་ཤེས་མེད་པ་ད་མ་རེད། རེད་དེ་ཡིན་ནའི་ད་བཙོང་དགོས་ཡའི་རྒྱུ་མཚན་ཁོ་ར་དེ་སྒང་ལ་ག་རེ་གསུངས་འདུག་ལབ་ན། ཨ་ནི་སྙིགས་མའི་དུས་ཚོད་ལ་ར་མི་རྣམས་ཀྱི་སྤྱོད་པ་དེ་ཨ་ནི་སྤྱོད་པ་ད་ག་རེ་རྣམ་གྲངས་མང་པོ་དང་སྤྱོད་པ་ལོག་པའི་རྒྱུ་མཚན་གྱིས་ཨ་ནི་དེ་འདྲའི་སྐྱེ་འགོག་གི་གནད་འགག་མ་སྲུང་རང་སྲུང་ཅིག་རེད་ལབ་ནས་དེ་འདྲའི་ཟེར་གྱི་འདུག་ར། བྱས་ཙང་དེ་གི་ད་གསོ་བ་རིག་པའི་གཞུང་ནས་འདི་ཅིག་རེད་ཤག་ཞུ་ཡིན། ཨ་ནི་ད་སྨན་པ་བསྟན་འཛིན་རྣམ་གྲོལ་ལགས་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ན་ཚོད་འདྲ་མིན་ལ་དཔག་པ་ལབ་དུས་ད་ང་ཚོ་ལོ་ཚོད་བུ་མོ་ལོ་ཚོད་འདྲ་མིན་ལ་དཔག་པའི་ད་སྐྱེ་རྒྱུན་གཅོད་པའི་ཐབས་ལམ་ཞུ་ར་དེ་གི་གདམ་ག་དེ་ག་འདྲ་རུ་བྱེད་ཀྱི་ཡོད་ན་ཅིག་བྱས། ཨ་ནི་སྐྱེ་རྒྱུན་གཅོད་པའི་གི་ཐབས་ལམ་དེ་གལ་སྲིད་ལམ་ལྷོང་མ་བྱུང་པ་ཡིན་ན་ཨ་ནི་དེའི་སྐབས་སུ་ལ་ཨ་ནི་ཡང་ཐབས་ཤེས་གཞན་པ་དེ་འདྲ་གང་ཡོད་རེད་པས་ཟེར་ནས་དེ་ཅིག་བཀའ་འདྲི་ཞུ། ལགས་སོ། ད་ལྟ་འདི་ང་ཚོ་གི་སྐྱེས་པ་ད་ཅིག་སྐྱེ་སྒོ་གཅོད་ཀྱི་ད་ང་ཚོ་གི་ད་ཐབས་ལམ་ད་ལོ་ལོགས་ཀ་ལོགས་ཀ་ལ་ཨ་ནི་བུ་མོ་གི་དེ་ང་ཚོ་ཐབས་ལམ་ད་ཅིག་ག་གི་ཡག་ག་ཡོད་མེད་བེད་སྤྱོད་བཏང་ན་ཡག་ག་ཡོད་རེད་དེ་འདྲ་ཡོད་རེད། ད་འདིའི་ནང་ལོགས་ལ་ད་དམིགས་བསལ་གྱི་བུ་མོ་ད་ལོ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཆང་ས་མ་རྒྱག་རྒྱུ་དང་ཨ་ནི་ཡང་མིན་ན་ཨ་ནི་ཅིག་ཆང་ས་ཧ་ད་རྒྱག་ཚར་བྱས་སྤུ་གུ་མེད་པ་དེ་འདྲའི་བུད་མེད་དེ་འདྲ་ཡོད་པ་ཡིན་ན། དེ་ཚོ་གི་ནང་ལོགས་ལ་ཨ་ནི་ཡག་ཤོས་དེ་ཨ་ནི་ཅིག་སྤུ་གུ་བཀག་ཡ་གི་ཐབས་ལམ་དེ་ཨ་ནི་ཧ་ད་འགྱིག་ཤུབས་བེད་སྤྱོད་བཏང་ཡ་དེ་ཡོད་པ་ད་ཅིག་བེད་སྤྱོད་བཏང་ན་ཡག་ཤོས་ཡོད་རེད། ཨ་ནི་འགྱིག་ཤུབས་དེ་ཨ་ནི་མཉམ་པོ་ཨ་ནི་ང་ཚོ་བུ་མོ་ཁོ་རང་གི་ཨ་ནི་ཅིག་ད་སྐྱེ་བ་གི་ད་ཟླ་མཚན་སླེབས་དུས་སྐོར་ར་གི་ནང་ལོགས་ལ་ཨ་ནི་དུས་ཚོད་ག་རེ་ལ་ཨ་ནི་ཅིག་ལུས་འབྲེལ་འདྲ་བོ་ཞིག་བྱུང་བ་ཡིན་ན་སྤུ་གུ་སྐྱེ་ཡ་གི་ད་ཅིག་སྤུ་གུ་ག་ཚོད་མང་ཤོས་ད་ཅིག་སྐྱེ་གི་ཡོད་རེད་འདྲ་བོ་ཞིག་ད་ཅིག་ཧ་གོ་བ་ཡིན་ན། ཨ་ནི་ཁོ་རང་ད་འདི་ངེད་ལ་ད་ཅིག་ཐབས་ལམ་ཞིག་དེ་འདྲ་དེ་འདྲ་བྱས་ནས་ཧ་གོ་ཡ་ཡོད་ར། དེ་འདྲ་ཅིག་ཁོ་རང་སྔོན་ནས་ཧ་གོ་གི་ཡོད་པ་བྱས། ཨ་ནི་དེ་འདྲ་རོ་ཞུ་བ་ཡིན་ན་ཨ་ནི་ཅིག་ཡག་ག་ཕན་གི་རེད། ཨ་ནི་འདི་མཉམ་པོ་ཁོ་རང་ཚོ་ད་གལ་སྲིད་ད་དེ་འདྲའི་ཐབས་ལམ་དེ་ཚང་མ་ལམ་འགྲོ་འགྲོ་ཞིག་མ་འགྲོ་བ་ཡིན་ན་ཨ་ནི་ཅིག་ཛ་དྲག་གི་ནང་ལོགས་ལ་ཨ་ནི་ཅིག་སྨན་ད་ལྟ་གསུམ་བཞི་ཞུ་རེད། དེ་ཚོ་ཨ་ནི་ག་འདྲས་ཟ་དགོས་ཡོད་མེད་ཁོང་འདི་ཚོ་ཅིག་ཧ་གོ་ན་ཡག་པོ་ཡོད་རེད། དེ་འདྲའི་ཤེས་ཡོན་ཅིག་ཡོད་ན་ཨ་ནི་འདི་ཡག་པོ་ལོ་ཆུང་བ་ཚོ་ལ་ཡག་པོ་ཞིག་ཕན་གྱི་ཡོད་རེད། དེ་བྱས་ཨ་ནི་གཉིས་པ་འདི་ཁོང་ཚོ་ལ་ཨ་ནི་ཅིག་ད་ལྟ་བུ་སྣོད་ཀྱི་ནང་ལོགས་ལ་ད་ལྟ་ཅིག་བླུག་པའི་དེ་འདྲའི་ཡོད་ར། དེ་འདྲའི་གི་ཨ་ནི་ཅིག་བེད་སྤྱོད་བཏང་ན་ད་ལྟ་ཁོང་ཚོ་དམིགས་བསལ་གྱི་ད་ལོ་ཆང་ས་རྒྱག་ཚར་རྒྱག་མེད་པ་ཅིག་ལ་ད་ཞེ་དྲག་ཅིག་མ་བླུག་ན་ཁོང་ཚོ་ཡག་ག་བརྩི་གི་འདུག་ག་ཅི་ན་དེ་ཚོ་གི་ཡང་ཅིག་དཀའ་ངལ་གཞན་པ་དེ་འདྲ་མང་པོ་འཕྲད་ཀྱི་ཡོད་ར། ད་འོ་དེ་གི་དེ་ཚབ་ལ་ད་ང་ཚོ་གི་ད་ལྟ་སྨན་རིགས་འདི་ཚོ་གི་ཨ་ནི་ཟ་ན་འགྲིག་འདུག་ད་སྨན་གྱི་ནང་ལོགས་ལ་དམིགས་བསལ་གྱི་ད་ཧ་ད་པྲོ་ཇེ་སི་ཊོན་གཅིག་པུ་བྱེད་རྒྱུ་སྨན་ཞིག་ཡོད་རེད། འདི་ཚོ་ཟ་ན་ཨ་ནི་ཅིག་ཁོ་རང་ལ་ཨ་ནི་བུ་མོའི་ནང་ལོགས་ལ་གི་ཨ་ནི་ཅིག་གནོད་སྐྱེལ་དེ་ཉུང་བ་འདུག་དེ་འདྲ་བྱས་ཨ་ནི་ཡིན་ན་ཡང་ཅིག་བསམ་བློ་ནང་ག་རེ་ཧ་གོ་བ་བྱེད་དགོས་འདུག་ལབ་ན་ད་ཅིག་ག་ཚོད་ཟེར་ཏེ་ལོ་ཆུང་བ་ནང་ལོགས་ལ་ཟ་དགོས་ར། ད་ལོ་20་དམིགས་བསལ་གྱི་ལོ་24་ལས་ནི་ཆུང་བ་ཡོད་པ་བྱས། ཨ་ནི་འདི་ཨ་ནི་རྒྱུན་རིང་པོ་ལོ་4་དང་5་དང་དེ་འདྲའི་ལོ་4་ལས་མང་ང་བེད་སྤྱོད་འགྲོ་ཞིག་བཏང་ཡོད་ན་དེ་ཚོ་གི་དེ་གི་ལ་ཞུ་བ་ན་སྨན་དེ་ཚོ་གི་ཨ་ནི་ཅིག་འོ་མ་གི་ཨ་ནི་ཅིག་སྐྲན་དང་སྐྲན་ནད་བྱས། ཨ་ནི་ཅིག་བུ་སྣོད་ཀྱི་ད་ཁ་གི་སྐྲན་ནད་དེ་འདྲ་ཆགས་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་ཨ་ནི་ཅིག་ཨ་ནི་འདི་གི་ཨ་ནི་བསམ་བློ་བཏང་གི་བཏང་གི་བྱས་ནས་ད་རྒྱུན་རིང་པོ་ཞེ་དྲག་བེད་སྤྱོད་མ་བཏང་ན་ཡག་ག་ཡོད་རེད། ཨ་ནི་འདི་ནི་ཡང་སྨན་གཉིས་ཀ་ཅིག་ཨི་སི་ཊྲོ་ཇེན་དང་པྲོ་ཇེ་སི་ཊྲོན་གཉིས་ཀ་ཡོད་རྒྱུ་སྨན་ཅིག་གི་ཨ་ནི་ཟ་ནི་གི་ཁོ་རང་ལ་འགྲིག་གི་ཡོད་རེད། ད་ཡིན་ནའི་ད་གཙོ་བོ་འདི་ད་ཅིག་རྒྱུན་རིང་པོ་ཞེ་དྲག་མ་ཟ་ཡ་འདི་ར་འོ་འདི་བྱས། ཨ་ནི་འདི་ཚོ་ཐབས་ལམ་ཞིག་རེད་ལོ་ཆུང་བ་གི་ནང་ལོགས་ལ། ཨ་ནི་འདི་ནི་ད་ཅིག་སྐྱེ་དམན་ཨ་ནི་སྤུ་གུ་འདི་ཨ་ནི་ད་སྐྱེ་ཚར་སྤུ་གུ་གཉིས་གསུམ་ཡོད་པ་བྱས། ད་ཅིག་དེ་འདྲའི་གི་ནང་ལོགས་ལ་ཡང་ཅིག་ཐབས་ལམ་ཅིག་ད་སྤུ་གུ་མ་སྐྱེ་ད་ཡང་བསྐྱར་ད་ཅིག་མ་ཡོང་བ་ཅིག་གང་ད་ཐབས་ལམ་ག་རེ་ཡོད་ལབ་ན་འདི་ཚོའི་ནང་ལོགས་ལ་ད་དམིགས་བསལ་ད་གལ་སྲིད་སྐྱེ་དམན་ཅིག་གི་ད་ཅིག་ནང་མི་ཅིག་ཚང་མ་ཚང་ཡོད་ན་ད་སྤུ་གུ་གཉིས་འདྲ་བོ་ཞིག་ནས་སྤུ་གུ་གསུམ་འདྲ་བོ་ཞིག་ད་ཅིག་ཚང་ཡོད་འདི་ལས་མང་ང་ད་ཅིག་བྱ་ཡ་གི་འདོད་པ་འདྲ་ཞིག་མེད་པ་ཡིན་ན་ད་འདི་ཚོའི་ནང་ལོགས་ལ་ཨ་ནི་ཡག་ཤོས་འདི་ད་ཅིག་སྤུ་གུ་ཁོ་རང་ད་གཤག་བཅོས་བཏང་ནས་བུ་མོ་ཁོ་རང་བུ་མོ་གི་ནང་ལ་ད་ཅིག་སྒོ་ང་དང་ཨ་ནི་ཅིག་སྒོ་ང་འགྲོ་ས་གི་ལམ་ཁ་ཤོད་ར། ཨ་ནི་འོ་འདི་ཨ་ནི་ཅིག་མར་བསྡམས་བྱས་ཨ་ནི་གཤག་བཅོས་བཏང་ནས་ཨ་ནི་ཅིག་སྤུ་གུ་ད་མ་ཆགས་ཡ་གི་ཐབས་ལམ་འདི་ཁོ་རང་ཚོ་ལ་ཅིག་བྱེད་ཡ་བརྗོད་རེད། འདི་བྱས་ཨ་ནི་ཁ་ཤས་ཡིན་ནའི་ཡང་གཞན་པ་འདི་ཚོ་ནང་ལོགས་ལ་ཡང་ཅིག་བུ་སྣོད་ཀྱི་ནང་ལོགས་ལ་ཡང་ཅིག་འཕྲུལ་ཆས་དེ་འདྲ་བླུགས་ནས་ཀྱི་ཡང་ཁོ་ཚོ་བེད་སྤྱོད་བཏང་ནས་འགྲིག་ཡོད་རེད། ད་འདི་ཁ་ཅིག་ན་རྒྱུན་རིང་པོ་འདྲ་བོ་ཞིག་ཨ་ནི་སྤུ་གུ་མ་ཆགས་ཀྱི་ཕན་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། དེ་འདྲ་བྱས་ཨ་ནི་མི་ད་དམིགས་བསལ་གྱི་ད་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཅིག་མི་ཧ་ད་ཨ་ནི་ གཉིས་ཀ་ཡོད་རྒྱུ་ཞུ་ལ་ཨིས་ཊོ་ཇེན་དང་ཨ་ནི་པྲོ་ཇེ་སི་ཊེ་རོན་བྱས་ཏེ་གཉིས་ཀ་ཡོད་རྒྱུ་འདི་བེད་སྤྱོད་མ་བཏང་ན་ཨ་ནི་བེད་སྤྱོད་མ་བཏང་ན་ཡག་ག་ཡོད་རེད་ལབ་ཡོད། ད་འདི་གཙོ་བོ་འདི་རྒྱུ་མཚན་ག་རེ་ཅིག་རེད་ལབ་ན། ཨ་ནི་སྤུ་གུ་ཨ་ནི་སྐྱེ་ཚར་བ་དང་ཁོ་རང་ཨ་ནི་ཅིག་རང་བཞིན་ད་ཅིག་རང་བྱུང་ནས་ཁོ་རང་ཨ་ནི་ཅིག་སྤུ་གུ་ཆགས་ཀྱི་ཡོད་མ་རེད་ཅིག་ད། ཨ་ནི་འདི་སྒང་ལ་གལ་སྲིད་སྨན་འདི་འདྲ་ཅིག་ཟ་བ་ཡིན་ན་འདི་གི་ཨ་ནི་འོ་མ་འདི་ཨ་ནི་ཅིག་ཉུང་རུ་ཏག་ཏག་འདི་མ་སླེབས་ཡ་བྱས་འོ་མ་འདི་ཉུང་ཉུང་ཐོན་ཡ་དང་ཨ་ནི་ཅིག་ཡོད་རྒྱུ་འདི་ནང་ལོགས་ལ་ཨ་ནི་བཅུད་ཏག་ཏག་མ་ཡོང་ཡ་འདི་འདྲའི་ཉེན་ཁ་ཞིག་རེད། ཨ་ནི་གཉིས་པ་འདི་ལ་ཨ་ནི་ཅིག་བུ་མོ་ཨ་མ་ལགས་འདི་ཁོ་རང་ལ་ཨ་ནི་ཅིག་ཁྲག་རྩ་དང་ཚོ་འགག་ཡས་ཀྱི་ན་ཚ་འདི་འདྲའི་ཡོང་ཡས་ཀྱི་ཨ་ནི་ཅིག་ཉེན་ཁ་འཛུལ་ཡས་མང་ང་ཡོད་རེད། འདི་དང་ཨ་ནི་ཅིག་ད་སྨན་འདི་ཟ་དུས་ཙམ་པ་འོ་མ་ནང་ལོགས་ཀྱི་ད་སྨན་གྱི་ད་ཅིག་རྫས་འདི་ནང་ལོགས་འགྲོ་གི་ཡོད་དུས་ཙམ་པ་ཨ་ནི་སྤུ་གུ་ལ་གི་རག་ཡོད་རག་དུས་ཨ་ནི་ཅིག་སྤུ་གུ་ལ་གི་ཡག་པོ་ཞེ་དྲག་ཡོད་མ་རེད། འདི་ཚོ་གི་འོ་འདི་གི་ཨ་ནི་སྤུ་གུ་སྐྱེ་ཚར་སྐབས་དུ་ཨ་ནི་ཅིག་སྐྱེ་དམན་འདི་ཚོ་ཟླ་བ་6་བར་དུ་ད་ཅིག་ད་རང་བྱུང་ཁོ་རང་གི་ད་སྤུ་གུ་སྐྱེ་ཡོད་མ་རེད། འདིའི་རྗེས་ལ་ཨ་ནི་ཁོང་ཚོ་གི་ཨ་ནི་སྨན་འདི་ཚོ་གཉིས་ཀ་ཡོད་རྒྱུ་འདི་མ་ཟ་ན་ཁོ་རང་ཡག་ག་ཡོད་རེད། ཨ་ནི་གཞན་པ་ཁོང་ཚོ་གི་ཐབས་ལམ་ཡག་ཤོས་འདི་སྤུ་གུ་གཅིག་དང་གཉིས་པ། དང་པོ་དང་གཉིས་པ་གི་བར་ལ་ད་ཅིག་དུས་ཚོད་ཞིག་དགོས་ར། ད་ང་ཚོ་འགྲོ་ཡིན་ན་ཨ་ནི་ལོ་3་གྱི་ད་ཅིག་དུས་ཚོད་བཞག་ན་ཡག་པོ་ཡོད་རེད་ལབ་ཡོད། དང་པོ་དང་གཉིས་པ་གི་བར་ལ་ད་འདི་དུས་ཚོད་བཞག་ཡ་ཆེད་དུ་བེད་སྤྱོད་ཡག་ཤོས་འདི་ཨ་ནི་ཅིག་ང་ཚོ་གི་བུ་སྣོད་ཀྱི་ནང་ལོགས་ལ་ཨ་ནི་ཅིག་ཧ་ད་འཕྲུལ་ཆས་བླུག་ཡ་ཞུ་ལ་ས་འདི་ཁ་ཅིག་ན་ལོ་5་ལོ་3་ཟིན་འདི་ལས་ཀ་བྱེད་དུས་ཟིན་འདི་ཨ་ནི་བླུག་ན་ད་ཁོང་ཚོ་ཐབས་ལམ་ཡག་ཤོས་འགྲོ་བཞིན་རེད། དེ་འདྲ་ཞུ་རེད། ཨ་ནི་ཅིག་ཡང་ལོ་ཆེ་ཡ་དེ་ལོ་35་གི་ཡན་འདབ་དེ་འདྲ་ཞུ་ན་ཡང་ག་རེ་བེད་སྤྱོད་བཏང་ན་ཡག་པོ་ཡོད་ལབ་ཞུ། དེ་ཚོ་ཁོང་ཚོ་གི་ནང་ལོགས་ལ་ཨ་ནི་ཅིག་ཁོང་ཚོ་ནང་ལོགས་ལ་གི་ཨ་ནི་ད་སྨན་འདི་ཚོ་ཧ་ད་སྨན་འདི་ཚོ་ཟས་ཤོ་འདི་ཚོ་གི་ལོ་ག་ཚོད་ཆེ་ཡ་ནི་འདི་གི་ཨ་ནི་ཅིག་ཁྲག་ཤེད་གཅིན་སྙི་དང་སྐྱེ་དམན་འདི་ཚོ་མང་པོ་ན་དུས་ཙམ་པ་འདི་གི་ཨ་ནི་སོ་གཟུགས་པོ་ལ་སྨན་འདི་ཚོ་ཟ་ན་ཨ་ནི་རྒྱུན་རིང་པོ་ཟ་ན་དཔེ་གནོད་མང་ང་སྐྱེལ་འདི་འདྲ་ཡོང་སྲིད་པ་རེད། དེ་ཁོང་ཚོ་གི་ནང་ལོགས་ལ་ཅིག་ད་བུ་སྣོད་ཀྱི་ནང་ལོགས་ལ་ད་ཅིག་འཕྲུལ་ཆས་འདི་ཚོ་བླུགས་ཙམ་བླུགས་ན་འདི་ཡག་ག་ཡོད་རེད། འདི་བྱས། ད་འདི་མཐའ་མ་འདི་ལ་ད་གལ་སྲིད་ད་འདི་ཚོ་ད་ཁ་ཅིག་ན་འདི་ཚོ་ཐབས་ལམ་མང་པོ་ཡིན་ནའི་ཚང་མ་གི་ད་ཅིག་ལས་ཀ་ཏག་ཏག་བྱེད་ཀྱི་ཡོད་ཁྱབ་ཀྱི་མེད་དུས་ཙམ་པ་ཅིག་ད་འདི་ད་སྐྱེ་སྒོ་གི་ད་ཐབས་ལམ་བེད་སྤྱོད་བཏང་ཡོད་ནའི་གི་གལ་སྲིད་ད་སྤུ་གུ་ཆགས་སྲིད་པ་ར། དེ་འདྲའི་གལ་སྲིད་ཅིག་ཆགས་པ་ཡིན་ན་ཨ་ནི་གཙོ་བོ་འདི་ཁོང་ཚོ་ད་གལ་སྲིད་ད་ཅིག་ལུས་འབྲེལ་འགྲོ་ཅིག་ད་ཅིག་བྱེད་ཀྱི་ཡོད་པ་བྱས། ཨ་ནི་ད་སྤུ་གུ་སྐྱེ་གི་ད་ཅིག་ཉེན་ཁ་འདི་འདྲ་ཡོད་དུས་ཙམ་པ་ཨ་ནི་ངས་ནི་ད་ག་ཚོད་སྔ་པོ་ད་སྤུ་གུ་འདི་ཨ་ནི་ཅིག་ཆགས་འདུག་མི་འདུག་ཧ་གོ་ཡ་འདི་གལ་ཆེན་པོ་རེད། ག་ཅི་ལབ་ན་ཨ་ནི་ང་ཚོ་ག་ཚོད་སྔོན་ལ་ཧ་གོ་ན་ཧོ་འདི་ག་ཟིག་ད་གལ་སྲིད་ད་བུ་མོ་འདི་ད་གང་ཅིའི་ཐོག་ནས་ནི་རེད། སེམས་ཁམས་ཀྱི་ཐོག་ནས་ནི་རེད། ད་ཅིག་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ནི་རེད། ཨ་ནི་ཅིག་ལུས་ཀྱི་ད་ཅིག་ཐོག་ནས་ནི་ཅིག་སྤུ་གུ་འདི་ཉར་ཡ་གི་ཁོ་རང་ད་ཅིག་འཆར་གཞི་འདྲ་བོ་ཞིག་མེད་པ་ཡིན་ན་ཉར་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་འདི་ཚོའི་ནང་ལོགས་ལ་ཨ་ནི་ད་སྔོན་ལ་ག་ཚོད་ང་ཚོ་ཧ་གོ་ན་ཧོ་འདི་ག་ཟིག་གི་ཨ་ནི་ཨ་མ་ལགས་ཁོ་རང་དང་གི་སྲོག་དང་ཨ་ནི་ཅིག་ད་ཟུར་ཕོག་མང་པོ་ཡོད་ར། འདི་ནས་སྤུ་གུ་མེད་པ་བཟོ་ཡ་གི་ཨ་ནི་འདི་ཚོ་ཧོ་འདི་ཨ་ནི་ཁོ་རང་ལ་ཨ་ནི་གནོད་སྐྱེལ་ཉུང་བ་ཡོད་རེད། ད་འདི་ཚོ་གི་ད་ང་ཚོ་ག་ནས་རོགས་ཞུ་ན་ད་དམིགས་བསལ་གྱི་ད་དང་པོ་ཟླ་བ་3་ཞུ་ར། ཟླ་བ་3་ནང་རྒྱུད་ལ་ཅིག་ཧ་གོ་བ་ཡིན་ན་ཨ་ནི་ཅིག་ག་རེ་ནི་ཚང་མ་ད་ཅིག་ཕན་ཐོགས་བེད་སྤྱོད་མང་པོ་དང་ཕན་ཐོགས་ཀྱི་ཡག་ག་ཡོད་རེད། ཨ་ནི་གཉིས་པ་འདི་ཨ་ནི་ཅིག་ཟླ་བ་ད་བཞི་པ་ལྔ་པ་འདི་ནང་ལོགས་ལ་གལ་སྲིད་ད་ཅིག་སྤུ་གུ་མེད་པ་བཟོ་ཡ་གི་ད་ཅིག་བསམ་བློ་འགྲོ་ཞུ་བ་ཡིན་ན་འདི་ཚོ་གི་ད་ཅིག་ཨ་མ་ལ་གནོད་གཟུགས་པོ་གནོད་སྐྱེལ་ཡ་ཞུ་ར། ཨ་ནི་ཨ་མ་གི་སྲོག་གི་ཉེན་ཁ་ཞུ་ར། འདི་ཨ་ནི་ད་ཐེངས་མ་ད་ཅིག་བརྒྱ་ཆ་ཡིན་ནའི་གི་ད་ཐེངས་མ་ལྔ་དྲུག་གི་ད་ཅིག་ཉེན་ཁ་འདི་མང་ང་འཕར་གྱི་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་ལ་དམིགས་བསལ་ང་ཚོ་གི་ད་ཟླ་བ་5་གི་རྗེས་སུ་ཨ་ནི་ཅིག་སྤུ་གུ་གི་ད་མེད་པ་བཟོ་གི་ལབ་ན་ཨ་ནི་ཁྲིམས་སྐོར་འགལ་འགྲོ་གི་རེད། ཟླ་བ་5་གི་རྗེས་ལ་ང་ཚོ་གི་ད་ཅིག་སྤུ་གུ་དེ་ཨ་ནི་མེད་པ་བཟོ་ཆོག་གི་ཡོད་མ་རེད། ད་དེ་ད་ང་ཚོ་གི་ད་ཅིག་སྤུ་གུ་མེད་ཅིག་ཆགས་ཚར་བ་ཡིན་ན་ཨ་ནི་མེད་པ་བཟོ་ཡ་དེ་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ད་སྨན་ཁང་ལ་སྟོན་ཡ་དེ་ཚང་མ་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཅིག་དེ་ཁོང་ཚོ་བུ་མོ་འགྲོ་ཚོ་ཡིན་ཨ་ནི་ཅིག་ཟླ་མཚན་ཚོ་ཏག་ཏག་མ་སླེབས་པ་ཡིན་ན་ཨ་ནི་དུས་ཚོད་ཏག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 ་ལ་ཨ་ནི་ཅིག་སྤུ་གུ་ཆགས་འདུག་མི་འདུག་བརྟག་དཔྱད་བྱས། གཅིན་པ་བརྟག་དཔྱད་མི་འདུག་བརྟག་དཔྱད་བྱས་ཡོད་ར། འདི་ཚོ་ཅིག་དུས་ཚོད་ཏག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 ་བྱེད་ཡ་བྱས། ཨ་ནི་འདི་ཚོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ངས་འབོ་ད་ང་ཚོ་གི་ད་ཐབས་ལམ་འདི་ཚོ་ད་ཅིག་སྤུ་གུ་ཆགས་ཚར་བ་ཡིན་ན་མེད་པ་བཟོ་ཡ་གི་ཨ་ནི་སྨན་འདི་འདྲའི་ད་ཅིག་ཐབས་ལམ་མང་པོ་ཡོད་རེད། འདི་ཚོ་དམིགས་བསལ་གྱི་དང་པོ་ཟླ་བ་3་གྱི་ནང་ལོགས་ལ་ད་ཅིག་ཧ་གོ་བ་ཡིན་ན་ཨ་ནི་འདི་ཚོ་གི་སྨན་ང་ཚོ་སྨན་ཟ་ཡ་འདི་འདྲ་གི་ཡོད་རེད། ཨ་ནི་སྨན་ཟ་ཡ་དང་ཨ་ནི་འདི་ནི་ཅིག་བུ་སྣོད་ཀྱི་ནང་ལོགས་ལ་འཕྲུལ་ཆས་ཆུང་ཆུང་དེ་འདྲ་བླུགས། ཨ་ནི་འདི་ནི་ནང་ལོགས་ལ་ད་ཅིག་སྤུ་གུ་ཆགས་ཡོད་ར། ཟླ་བ་གཅིག་གཉིས་ག་ཧུ་ནི་ཚོ་ཕྱི་ལོགས་མར་བཏོན་ཡ་དེ་འདྲ་ཡོད་རེད། ད་འདི་ཚོ་ཡིན་གཅིག་མིན་གཅིག་ད་ཅིག་དུས་ཚོད་ཨ་ནི་ སོ་སོ་ངོས་ནས་ཨེམ་ཆི་ལ་ཏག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 ་སྟོན་ཡས་བྱས། འོ་འདི་ཁ་ཅིག་ང་ཚོ་ད་ཅིག་བུ་མོ་མང་ཆེ་ཁ་ཤས་ང་ཚོ་མཐོང་རྒྱུ་ཅིག་མང་པོ་འདུག་ཨ་ནི་ཁོ་ཚོ་གིས་ཨ་ནི་སོ་སོ་ངོས་ནས་ཨ་ནི་ཅིག་ཨེམ་ཆི་ལ་མ་སྟོན། ཨེམ་ཆི་ལ་ད་སྟོན་སྨན་ཁང་འགྲོ་ཡས་དེ་འཚེར་དེ་འདྲས་འཚེར་སྣང་དེ་འདྲས་བྱས་ནས་ཨ་ནི་ཁོ་ཚོ་གིས་ཕྱི་ལོགས་ནས་ཅིག་ཁྲོམ་དེ་ནས་མར་སྨན་ཉོས་ཤག་ད་དེ་འདྲས་ཡོད་དུས་ཙམ་པ་འདི་གིས་ཨ་ནི་ཅིག་གཟུགས་པོ་ལ་ཟུར་ཕོག་ཞུ་དཔེ་མང་པོ་ཡོད་ར། ད་ཅིག་ཧ་མ་གོ་བ་ཡིན་ན་འདུག་ཟ་ཤེ་ན་དཀའ་ངལ་མང་པོ་འཕྲད་ཀྱི་ར་འདུག་འོ་འདི་ཡིན་གཅིག་མིན་གཅིག་སྨན་ཁང་སྟོན། ཨེམ་ཆི་གིས་ཨ་ནི་ག་རེ་ལབ་ཡོང་འདི་གཞི་བཟུང་གིས་ཨ་ནི་ཅིག་བརྟག་དཔྱད་བྱས་ན་ཡག་པོ་ཡོད་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ངའི་དྲི་བ་མཐའ་མ་དེ་ཨ་ནི་སྨན་པ་ཨོ་ཤེ་བསོད་ནམས་སྒྲོལ་དཀར་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དེང་དུས་ཀྱི་སྐྱེ་རྒྱུན་གཅོད་ཡ་གི་ཐབས་ལམ་ད་ཅིག་འཐུས་སྒོ་ཚང་བ་ཡོད་པའི་གི་རྒྱུ་མཚན་དུ་བྱས་བྱས་ཨ་ནི་དུས་མིན་དུ་ཨ་ནི་འདུག་ཟེར་ནས་དུས་མིན་གྱི་འཁྲིག་སྤྱོད་བྱས་པའི་གི་ད་ཉེས་སྐྱོན་དང་ད་ག་ནང་བཞིན་དེ་དང་འབྲེལ་བའི་ཤེས་བྱ་གསོ་བའི་རིག་པའི་གི་གཞུང་ཐོག་ནས་ག་རེ་ག་རེ་བསྟན་ཡོད་མེད་ཅིག་གསུང་རོགས། ད་སྤྱིར་བཏང་ནས་ད་ལྟ་ཕྱི་ལོགས་ནས་ད་སྐྱེ་རྒྱུན་གཅོད་ཀྱི་ཐབས་ལམ་ད་གྱ་ནོམ་པ་ཆེ། ཨ་ནི་གྲ་རྒྱས་པོ་དང་བཅས་པ་ཡོད་རེད་བ། ད་དེ་ནང་བཞིན་གྱི་དེ་ལས་ལྷག་པ་ད་ལྟ་ཕྱིས་སུ་ད་ད་དུང་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་དེ་ལས་གྲ་རྒྱས་པ་ཆགས་ཡ་གི་ད་ལམ་ཁ་ཅིག་སྒང་ལ་བསྡད་བསྡད་ཡོད་རེད་བ། ད་དེ་འདྲའི་སྐབས་ལ་ད་ང་ཚོའི་གི་སེམས་ནང་ལ་ཨ་ནི་ད་སྐྱེ་སྒོ་བཀག་ཡ་དེ་ད་ཐབས་ལམ་འདུག་བསམ་ནས་རེད་བ། ཨ་ནི་འཁྲིག་སྤྱོད་ཀྱི་བྱ་བ་ལ་འཇུག་པའི་སྐབས་ལ་ད་རང་ལངས་ཆ་ལངས་ཨ་ནི་ཚོད་མེད་པ་དུས་ཚོད་མ་ཡིན་པ་དེ་འདྲས་ལ་སྤྱོད་པ་ཡིན་ན། ཨ་ནི་ང་ཚོའི་གསོ་བ་རིག་པའི་གཞུང་ནས་བཤད་ན་ཨ་ནི་དེ་ཚོ་ལ་དཔེ་ཉེས་པ་ཆེན་པོ། ཉེས་པ་ག་འདྲས་འདྲ་བོ་ཞུས་ན་ཨ་ནི་གཟུགས་པོ་ལ་གཟུགས་པོའི་ལུས་ཟུངས་ལ་ཟད་པ། ལུས་ཟུངས་ཟད་པ་འདི་ནང་བཞིན་གྱི་དབང་པོ་ལ་དབང་པོའི་གི་སྟོབས་ཉམས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་གསུངས་ཡོད་རེད་བ། འདི་ནང་ལ་ང་ཚོའི་གི་ད་དཔེར་ན་འདི་ནང་བཞིན་གྱི་ད་དོན་དེ་ག་རེ་འཁྲིག་སྤྱོད་ཀྱི་སྐབས་ལ་སྟན་ལབ་དུས་ག་ལ་ད་འཁྲིག་སྤྱོད་བྱེད་ས་གི་སྟན་འདི་ཡག་པོ་ཅིག་དགོས་ཡོད་པ་དེ་གལ་ཆེན་པོ་ཡིན་པ། ད་འདི་ནང་ལ་གཞུང་ནས་གསུངས་དུས་ཉལ་པོ་སྐྱེ་གནས་མི་མཐུན་བདག་པོ་ཅན། མི་སྡུག་གྲུབ་མིན་ཤུགས་ཞན་ངན་པ་དང་། ཟླ་མཚན་ལྡན་དུས་སྐྱེ་འཆི་འཁྲིག་པ་སྤང་ལབ་གསུངས་པའི་སྐབས་ལ་ཨ་ནི་འདི་འཁྲིག་སྤྱོད་ཀྱི་བྱ་བ་ཡོད་ར། འདི་དཔེར་ན་ད་དེང་སང་དུས་ཚོད་ད་རང་ལ་ཆ་ལ་ཡིན་དུས་དུད་འགྲོ་ལ་འཁྲིག་སྤྱོད་བྱེད་ཡ་ལ་སོགས་པ། ད་བདག་པོ་ཅན་ལབ་དུས་བུད་མེད་བདག་པོ་ཡོད་པ་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་རྙོག་དྲ་མང་པོ་བསླང་གི་རེད་བ། དེ་འདྲའི་གི་བུད་མེད་བདག་པོ་ཡོད་པ་ལ་འཁྲིག་སྤྱོད་བྱས་པ། སྦྲུམ་མ་ལ་འཁྲིག་སྤྱོད་བྱས། དེ་ནང་བཞིན་གྱི་ཨ་ནི་འདི་ཡོད་རེད་བ། ཟླ་མཚན་བབས་པའི་སྐབས་ལ་འཁྲིག་སྤྱོད་བྱས། དེ་ཚོའི་རིགས་ད་དེ་མ་ཟད་ད་ལྟ་འདི་རེད། གཟུགས་པོའི་གི་ཟུངས་ཞན་པ་དང་ཡང་ན་ཚའི་གི་དབང་གིས་ད་དཔེར་ན་དེང་སང་ཨ་ནི་འཁྲིག་སྤྱོད་དང་འབྲེལ་བའི་ན་ཚ་མང་པོ་ཞིག་ཡོང་གི་ཡོད་རེད་བ། དཔེར་ན་ད་སྐད་གྲགས་ཆེ་ཤོས་བྱས་ན་HIV AIDS འདྲ་བོ་ཆ་བཞག་ན་ད་འདི་རེད་བ། Sexually Transmitted Disease ལབ་དུས་ག་ལ་འཁྲིག་སྤྱོད་ཀྱི་ལམ་ནས་ཨ་ནི་ཕར་ཁྱབ་སྤེལ་འགྲོ་བཞིན་པའི་གི་ན་ཚ་དེ་ཚོ་དེ་འདྲའི་གི་རིགས་ལ་འཁྲིག་སྤྱོད་བྱས་དེ་ཚོ་རིགས་ཨ་ནི་གཏན་ནས་མ་རུང་བ་ཅིག་གསུངས་བཞག་རེད་བ་གཞུང་ནས། ཨ་ནི་འདི་མཉམ་དུ་ད་དེ་ལས་ཀྱི་རྟེན་ཙམ་མ་ཡིན་པ་ད་དུས་ཚོད་ལབ་དུས་ག་ལ་ང་ཚོའི་གི་གསོ་བ་རིག་པའི་གཞུང་ནས་རེད་བ། ལུས་དང་སེམས་ཀྱི་འབྲེལ་བ་ཙམ་མ་ཡིན་པ་ལུས་སེམས་འདི་ཁོར་ཡུག་དེ་ལ་བརྟེན་ནས་བསྡད་ཡོད་དུས། ཁོར་ཡུག་གི་དྲོད་པ་ཅིག་ཡོད་ར། དཔེར་ན་ང་ཚོའི་གི་ཕྱི་དེ་ག་རེ་ཉི་མ་དང་ཟླ་བའི་གི་དྲོད་པ་བྱང་དྲོད་དང་ལྷོ་དྲོད་ལ་ནི་དྲོད་པ་དེ་ལ་བརྟེན་པའི་གི་གཟུགས་པོའི་གི་སྟོབས་དེ་ལ་ཨ་ནི་འགྱུར་བ་ཅིག་ཐེབས་ཀྱི་ཡོད་པ་ཅིག་གསུང་གི་འདུག་ར། གཞུང་ནས་དཔེར་ན་དགུན་སྟོད་འདྲ་བོ་དགུན་ཁའི་དུས་ཚོད་འདྲ་བོ་ཆ་བཞག་ན་དེ་དུས་ག་ལ་ཕྱི་གི་འབྱུང་བའི་གི་ཉི་མའི་གི་སྟོབས་དེ་ཉམས་པའི་དུས་ཚོད་ཅིག་ཟླ་བའི་སྟོབས་འཕེལ་བ། ལུས་ཀྱི་གཟུགས་པོའི་གི་མཐུ་དང་སྟོབས་དེ་འཕེལ་བའི་དུས་ཚོད་ཅིག་ལ་ཡིན་དུས་ཨ་ནི་འཁྲིག་སྤྱོད་ཀྱི་བྱ་བ་ལ་སོགས་པ་འཇུག་པ་ག་ལ་དུས་དང་ཚོད་དེ་དམིགས་བསལ་གྱི་མ་བསྟེན་པ་བྱེད་ར། དུས་ངེས་མེད་ལ་ཨ་ནི་འཁྲིག་སྤྱོད་བྱེད་ཆོག་གི་ཡོད་པ་ཅིག་དེ་དགུན་ཁའི་དུས་ཚོད་ལ་ར། གལ་སྲིད་འཁྲིག་སྤྱོད་བྱེད་འདོད་ཡོད་ན་བྱེད་ཆོག་གི་ཡོད་པ་ཅིག་གསུངས་ཤག་ར། དེ་ནས་སྟོན་ད་འདི་གསུངས་རེད། གཞུང་ནས་ར། དགུན་དུས་རོ་རྩེད་དྲེག་རྩེད་བཀག་པ་མིན་ཟེར་ར། སྟོན་དཔྱིད་ཞག་གཉིས་དབྱར་སོས་ཟླ་ཕྱེད་ཅེས་ཟེར་ནས་གསུངས་དུས། སྟོན་དང་དཔྱིད་ཀའི་དུས་སུ་ཨ་ནི་ཉི་མ་གཉིས་གཉིས་མཚམས་ལ་རེ་རེ་བྱས། གལ་སྲིད་སྤྱོད་དགོས་ཡོད་ན་འཁྲིག་སྤྱོད་ཡིན་གཅིག་མིན་གཅིག་ད་གལ་ཆེན་པོ་ད་ག་ཡེ་མ་རེད། ད་ཡིན་ནའི་འཁྲིག་སྤྱོད་བྱེད་འོང་ན་ད་ད་རིང་འཁྲིག་སྤྱོད་བྱེད་ན་ཡང་སང་ཉིན་ཡང་འཁྲིག་སྤྱོད་བྱེད་འདྲ་མ་ཡིན་པ། ཉི་མ་གཅིག་གཅིག་བཞག་ནས་བར་བརྒལ་བཞག་ནས་འཁྲིག་སྤྱོད་བྱས། འདི་བྱས་པ་ཡིན་ན་ག་ཅི་ཞུས་ན་ང་ཚོའི་ལུས་པོའི་གི་གཟུགས་སྟོབས་ཟུངས་དང་ད་གཟུགས་པོའི་གི་མཐུ་དང་ནུས་པ་འདི་ག་རེ་ལབ་ན་བར་མ་ཙམ་ཡིན་པ་འབྲིང་པོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཉི་མ་གཅིག་གི་བར་མཚམས་བཞག་ནས་བྱེད་ཡས་དེ་གལ་ཆེན་པོ་ཡིན་པ། དེ་ནང་བཞིན་གྱི་སོས་ཀ་དང་དབྱར་ཁའི་དུས་ཚོད་ལ་ཨ་ནི་གཟུགས་པོའི་གི་སྟོབས་དེ་ཤིན་ཏུ་ནས་ཟད་པ་ཉམས་དམའ་བ་ལ་རོ། ང་ཚོ་ཤིན་ཏུ་ནས་ཟད་པའི་སྐབས་ལ་ཨ་ནི་འཁྲིག་སྤྱོད་བྱེད་ན་ཟླ་བ་གཅིག་ནང་ལ་ཐེངས་མ་གཉིས། དཔེར་ན་ཉི་མ་ལྔ་15 15འི་མཚམས་ལ་རེ་རེ་འཁྲིག་སྤྱོད་བྱེད་ཆོག་པ་ཅིག་འདི་གསུངས་ཤག་ར། ཨ་ནི་དེ་གལ་སྲིད་འདི་འདྲའི་ལ་མ་བསྟེན་པ་བྱས་ནས་དུས་ངེས་མེད་དང་རྟེན་ངེས་མེད་འདི་འདྲའི་ལ་འཁྲིག་སྤྱོད་བྱེད་པ་ན་ད་ལྟ་གོང་དུ་ངེད་ཀྱིས་ཞུས་པ་ནང་བཞིན་རེད། ད་སོ་སོའི་གཟུགས་པོ་གི་ལུས་ཟུངས་ཕོ་མོ་གཉིས་ཀའི་གི་ལུས་ཟུངས་ཙམ་མ་རེད། ཨ་ནི་དབང་པོ་ལ་འདི་འདྲའི་དབང་པོ་དང་དབང་པོའི་སྟོབས་ཉམས་པ་ལ་སོགས་པ་འདི་འདྲའི་གི་ཨ་ནི་འདི་ནང་བཞིན་གྱི་དོན་སྣོད་ཀྱི་སྟོབས་འདི་ཚོ་ཉམས་མེད་ཀྱི་འདི་འདྲའི་གི་ཨ་ནི་གསུངས་ཤག་ར་བ། ཨ་ནི་འདི་དང་འབྲེལ་ནས་ད་མཐའ་དོན་འདི་ལ་ད་ལྟ་ང་ཚོའི་སྐྱེ་འགོག་གི་ད་བགྲོ་གླེང་འགྲོ་བྱུང་ར། ང་ཚོ་གྲོས་གཞི་འདི་ཞུ་བའི་སྐབས་ལ་ང་ཚོའི་གི་དམིགས་ཡུལ་འདི་སྐྱེ་སྒོ་བཀག་ཡ་དེ་སྤེལ་ཡ་དང་དེ་འདྲའི་གི་དམིགས་ཡུལ་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་པ། འདི་ང་ཚོའི་གི་དམིགས་ཡུལ་དེ་ག་རེ་ཞུ་ན། ད་ལྟ་གོང་དུ་ད་སྐྱེ་འགོག་གི་ཐབས་ལམ་འདྲ་མིན་ཅིག་ད་ཡོད་པ་སྤྱི་ཚོགས་ནང་ལ་ཡོད་པ་འདི་ལག་བསྟར་བྱེད་པའི་རྒྱུ་མཚན་གྱིས་དེའི་བརྒྱུད་རིམ་ནང་ལ་ནི་དེའི་ཟུར་ཕོག་མང་པོ་ཞིག་ཡོད་པ་དེ་དང་འབྲེལ་བའི་གི་གཞོན་དུས་འདི་འདྲ་སྐྱེ་འགོག་གི་ ཐབས་ལམ་འདྲ་མིན་ལ་བརྟེན་པའི་རྒྱུ་མཚན་གྱིས་དེའི་སྐབས་ལ་འཕྲོད་བསྟེན་ཡག་པོ་མ་བྱུང་བ། དེ་ནང་བཞིན་གྱི་ཨ་ནི་སྐྱེ་སྒོ་གི་ཐབས་ལམ་ལེགས་པར་མ་བཏོན་པ། དེ་ནང་བཞིན་གྱི་ཨ་ནི་ཨེམ་ཆི་ལ་བསྟེན་གཏུགས་ཚུལ་བཞིན་མ་བྱས་པའི་རྒྱུ་མཚན་གྱིས་ཨ་ནི་དགུང་ལོ་བགྲེས་པའི་སྐབས་ལ་སླེབས་དུས་ར་ད་ལྟའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་དེ་ཡོད་ར་ནུ་མའི་གི་འབྲས་སྐྲན་སོགས་པ། དེ་ནང་བཞིན་གྱི་ད་ལྟ་མངལ་གྱི་ཁ་གི་དེ་སྐྲན་དང་འབྲས། དེ་ནང་བཞིན་གྱི་བུད་མེད་ཀྱི་འབྲས་བུ་སྣོད་དང་འབྲེལ་བའི་ན་ཚ་མང་པོ་ཅིག་ད་མངོན་ཡོང་གི་ཡོད་ར། ད་ལྟ་སྤྱི་ཚོགས་ནང་ད་སྔོན་དུ་ཡར་མར་འཚོལ་ག་འགྲོ་དུས་དེ་དུས་གཞོན་པའི་སྐབས་ལ་གཞོན་དུས་སྐོར་ལ་ད་དཔེར་ན་ད་ལྟ་འཕྲུལ་ཆས་རིགས་བླུགས་ནས་ངེད་ཀྱི་སྟོན་ཡས་དྲན་པ་བརྗེད་འདུག་ལབ་ཡ་ལ་སོགས་པ། ངའི་ཨེམ་ཆི་ཏག་ཏག་སྟོན་མེད། དེ་དུས་སྐབས་ལ་གཉན་ཁ་ཡོད་དུས་གཉན་ཁའི་གི་སྨན་མ་བཏང་བ་བྱས་སོ་སོ་ནང་ལ་བསྡད། སྨན་ཁང་ལ་མ་ཏག་ཏག་དུས་ཚོད་ཏག་ཏག་མ་སྟོན། དེ་འདྲའི་གི་རྒྱུ་མཚན་གྱིས་ད་ལྟའི་གནས་སྤྱི་ཚོགས་ནང་ལོགས་ལ་བུད་མེད་བགྲེས་པ་འགའ་ཤས་ལ་འདི་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཙང་། འདི་ང་ཚོས་ཀྱི་དོ་སྣང་ཤུགས་ཆེན་པོ་བྱུང་དུས་ར་ཨ་ནི་དེ་དང་འབྲེལ་བའི་ཤེས་བྱ་འདི་གལ་ཆེན་པོ་རེད་བསམ་ནས། ད་ང་ཚོས་ཀྱི་ད་ལྟ་ལེ་ཚན་འདི་ནང་བགྲོ་གླེང་ཞུ་བའི་རྒྱུ་མཚན་འདི་གསལ་བཤད་ཞུས་ན་བསམ་སོང་། ད་ཡང་འདི་ཡང་སྐྱེ་སྒོ་བཀག་དགོས་རེད་འདྲ་བོ་ཅིག་གོ་ནོར་ཐེབས་ཉེན་ཁ་ཡོད་ར། འདི་བྱས་ཙང་འདི་ཕྱི་ནས་ཞུ་ཡོད་རེད། ཕྱི་ནས་ཞུ་ཡིན། ལགས་འོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་གླེང་མོལ་འདི་ད་ག་རང་ལ་མཇུག་སྒྲིལ་གྱི་ཡིན། ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་། ད་ག་ནང་བཞིན་གྱི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས་འདུག་སེ་ཆགས་བསྡད་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ།